ཡིན་བསམ་གྱི་རེད། གལ་ཆེ་དོན་ཆེ་བྱས་ནས་ཡོང་བ་ཡིན་ཙང་ཨ་འདི་ཡག་པོ་བྱས་ནས་ཕར་ཉན་ཧ་གོ་སོང་ང་། འོ་དེ་འདྲ་རེད། ག་རེ་ཡིན་ན་ང་རང་ཚོ་བོད་མ་ཤོད་མཁན་ཡང་པ་ཆོས་དང་འབྲེལ་བ་ཡོད་པའི་ལྷ་ཞིག་རེད། ཁྱེད་རང་ཚོ་ཡ་ཅིག་རེ་བ་བརྒྱབ་ནས་ཅིག་གསོལ་བ་བཏབ་མཁན་ཡང་ཆོས་དང་འབྲེལ་བ་ཡོད་པའི་དེ་ནི་ཆོས་ལྡན་བོད་མི་དེའི་ནང་ནས་རང་བསྟན་སྲུང་བའི་ལྷ་མི་བྱས་བྱས་དེ་འདྲ་ཡིན་དུས་གང་རེད། དམིགས་བསལ་གྱི་ལས་འགན་དེ་ཆོས་དང་མཐུན་པ་ཅིག་ཁྲིད་བྱས་དེ་འདྲ་རེད། དེ་འདྲ་ཡིན་དུས་གང་རེད། འདི་ལ་དེ་ནི་པའི་ཕྱི་ནང་གི་སྐྱེ་བོ་མཐོ་དམན་སུ་འདྲ་ཅིག་གིས་བསམ་ཚུལ་ངན་པ་ཡོང་ཡ་ཡོད་མ་རེད། ཧ་གོ་སོང་ང་། དེ་ལ་ཁྱེད་རང་ཚོ་དེ་ནི་པའི་ལྷོད་ལྷོད་ལྷོད་བྱས་ནས་པ་ད་བསམ་མེད་ཀྱི་ཅིག་བྱིས་པ་ཕོ་མོ་འདྲ་བོ་དེ་འདྲ་ཡིན་དུས་ག་ལ་ད་ཁོ་བྱེད་ཡ་གང་ཡང་ཡོད་མ་རེད། རྒན་པ་ཚོ་པ་ད་ཅིག་རང་གི་ལོ་ན་ལ་ཕར་བསམ་བློ་ཞིག་བཏང་། ཧ་གོ་སོང་ང་། ག་ཚོད་སླེབས་འདུག་ཨ་ནི་སོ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 ་ཡི་ཐད་ཀའི་ག་རེ་ཟེར་དགོས་རེད། ནམ་ཞག་རྒྱུན་ལྡན་གྱི་ལྟོ་གོས་ཀྱི་དེ་ནི་པའི་ལས་དོན་ཚགས་མ་ཚུད་པ་འདྲ་བོ་དེ་འདྲས་དང་། གཟུགས་ཁམས་མ་བདེ་བ་འདྲ་བོ་དེ་འདྲས་ཡོད་པའི་ཁ་ཐུག་ཅིག་ལ་ཨ་ནི་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཅིག་བསམ་བློ་འདྲ་བོ་ཅིག་གཏོང་ཤོག་དང་། འོ་ད་རྟེན་རྫས་རིམ་གྲོ་སྒྲུབ་ཡ་འདྲ་བོ་དེ་འདྲས་དང་། ལྷ་ཞུ་ཡ་འདྲ་བོ་དེ་འདྲས་དང་། མོ་རྒྱག་ཡ་འདྲ་བོ་དེ་འདྲས་དང་། པྲ་ཕབ་ཡ་འདྲ་བོ་དེ་འདྲས་དང་། རྩིས་རྒྱག་ཡ་འདྲ་བོ་ཅིག་དེ་ནི་པའི་གང་དྲག་ཅི་དྲག་འདྲ་བོ་བྱེད་ཀྱི་ཡོད་རེད། དེ་འདྲས་ཡིན་དུས་ག་ལས་དེ་ཚོ་དེ་ནི་དམིགས་བསལ་ཅིག་སྐབས་མཚམས་ཅིག་བར་དུ་སྒུག་སྡོད་དགོས་ཡ་ཡོད་མ་རེད། ནམ་ཞག་རྒྱུན་ལྡན་ནི་ཁོ་སྐྱེས་པའི་མཐའ་མ་འཆི་རྒྱུ་ངེས་པ་ནི་ཐག་ཆོད་པ་རེད། དེ་འདྲས་ཡིན་དུས་ག་ལ་དེ་ལ་ཡང་དེ་ནི་རྒན་གཞོན་ནི་ངེས་པ་ཡོད་མ་རེད། སང་དང་དེ་རིང་ལ་དེ་ནི་ངེས་པ་ཡོད་མ་རེད། དེ་འདྲས་ཡིན་དུས་ག་ལ་ཁོ་ཅིག་ག་རེ་ཟེར་དགོས་རེད། རང་རང་སོ་སོས་བསགས་པའི་དེ་པའི་རྣམ་སྨིན་ངན་པའི་སྡིག་པ་དེ་རང་རང་སོ་སོས་མྱོང་རྒྱུ་རེད་མ་གཏོགས་གཞན་དག་ལ་བགོ་བཤའ་རྒྱག་ཡ་ནི་ཡོད་མ་རེད། དེ་འདྲས་ཡིན་དུས་ག་ལ་སོ་སོས་དེ་ནི་བསགས་པའི་སྡིག་པ་དེ་རང་རང་གིས་མྱོང་དགོས་ཡིན་དུས་ག་ལ་དེ་འདྲས་ཀྱི་དེ་ནི་སྡིག་པ་སྦྱང་ཡས་དང་དགེ་བ་འཕེལ་ཡས་ཀྱི་དེ་ནི་པའི་ལས་ཚོགས་ཀྱི་ད་སྟོབས་ཆེ་ཤོས་སྒྲུབ་རྒྱུ་ཡོད་པ་དེ་ད་རེས་ཀྱི་ལུས་རྟེན་འདིའི་ཐོག་ལ་ཡོད་རེད། དེ་འདྲས་ཡིན་དུས་ག་ལ་དེ་ཚོ་པའི་སྒྲུབ་ཡས་ཀྱི་གཞི་ནི་སྐྱབས་བླ་མ་དཀོན་མཆོག་དགེ་འདུན་ཆོས་སྲུང་དང་བཅས་པ་ཐམས་ཅད་ལ་གསོལ་བ་སྨོན་ལམ་དང་། ད་ག་ནང་བཞིན་གྱི་དེ་ནི་པའི་ཅིག་རིགས་དྲུག་གི་སེམས་ཅན་དེ་ཚོ་ཡང་རང་གི་ཕ་དང་མ་མ་བྱས་པ་གཅིག་ཀྱང་མེད་པ་ཡིན་དུས་ག་ལ་ང་ཚོ་དེ་ཚོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་འཁྲབ་རྒྱུ་ཅིག་འདྲ་མ་འདྲ་བྱེད་རྒྱུ་ཡོད་པ་དེ་སེམས་ཅན་འདི་ཚོའི་དེ་ནི་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་པའི་རང་རང་གི་བཀའ་བཏགས་བཞག་པ་འདྲ་བོ་ཅིག་དང་བཙན་མི་བཞག་པ་ཅིག་དང་དངོས་བཞག་པ་འདྲ་བོ་ཅིག་དུང་བཞག་པ་གཅིག་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ཀ་འདི་ཚོའི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་ཀ་ལ་འདི་ཚོ་དེ་ནི་བའི་དངོས་གནས་དྲང་གནས་ད་རང་གི་ཕ་མ་ལ་ཁྱད་རྒྱུ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ཀ་ལ་ད་ལྟའི་ཕ་མས་དེ་ནི་བའི་ཟླ་དགུ་ངོ་ཞུ་ནས་བཟུང་སྟེ་བའི་འོ་ཇི་སྲིད་ཚུལ་གྱི་བར་དུ་དེ་ནི་བའི་ཐུགས་བརྩེ་བ་ཆེན་པོས་བཀའ་དྲིན་ག་འདྲ་ཅིག་བསྐྱང་གི་འདུག་འོ་ད་ག་ནང་བཞིན་གྱི་སེམས་ཅན་ཐམས་ཅད་ཀྱིས་བསྐྱངས་ཡོད་པ་ཡིན་དུས་ཀ་ལ་ད་ང་ཚོས་དེ་ནི་བའི་འདི་ལ་དེ་ནི་འདི་ངའི་དགྲ་རེད། འདི་ངའི་གཉེན་རེད། འདི་ངའི་བར་པ་རེད། བཏང་སྙོམས་རེད་ཟེར་ཤོད་ཡ་འདྲ་བོ་བསྡད་ཡོད་མ་རེད། དེ་འདྲ་ཡིན་དུས་ཀ་ལ་སེམས་ཅན་ཐམས་ཅད་ཕ་དང་མ་མ་བྱས་པ་གཅིག་ཀྱང་མེད་པ་ཡིན་ན་དེ་ལ་ཅིག་དགྲ་གཉེན་གཉིས་དེ་ནི་དབྱེ་བ་ཕྱེ་ཡ་བསྡད་ཡོད་མ་རེད། དེ་འདྲ་ཡིན་དུས་ཀ་ལ་ཅིག་ཕ་མ་ནང་བཞིན་བྱས་ནས་གུས་ཞབས་བྱས་ཕྱག་འཚལ་མཆོད་པ་འབུལ་བྱེད་ཡ་མ་བྱུང་ན་ཡང་ཅིག་ག་རེ་ཡིན་ན་བས་གནོད་མ་བསྐྱལ་བ་ཅིག་གཅིག་གིས་གཅིག་ལ་ཕྲག་དོག་མ་བྱས་པ་ཅིག་འགྲན་སེམས་མ་བྱས་པ་ཅིག་ཞེ་སྡང་མ་བྱས་པ་ཅིག་གཅིག་ཕན་གཅིག་གྲོགས་སུ་ཤར་བྱས། བསམ་བློ་འདྲ་བོ་བཏང་ནས་སེམས་ཅན་ཐམས་ཅད་སྡོད་དགོས་རེད། ལྷག་པར་དུ་ཡང་ཁྱེད་རང་དེ་ནི་བླ་མ་གཅིག་དང་སྲུང་མ་གཅིག་གི་དེ་ནི་བས་སློབ་མ་དང་ལྷ་བུ་འདྲ་བོ་དེ་འདྲ་ཡིན་སོང་ན་རྡོ་རྗེ་སྤུན་གྲོགས་ཟེར་བའི་གཞན་དང་མི་འདྲ་བའི་དེ་ནི་བས་སྤུན་གྲོགས་ཐུན་མོང་མ་ཡིན་པ་ཅིག་དེ་འདྲ་ཡིན་དུས་ག་ཅིག་དེ་གཅིག་གི་བས་བླ་མའི་སྐུ་མདུན་ནས་དབང་ལུང་མན་ངག་ཞུ་དུས་ག་ལ་བས་འཚང་ཁ་ཤིག་ཤིག་འདྲ་བོ་དེ་ནི་ཡོད་ཅིག་ད་ག་ནང་བཞིན་ཅིག་ལྷ་ཞིག་ཞུ་དུས་སྐབས་ལ་ཡིན་དུས་ཁྱེད་རང་བས་དེ་ནི་ཡང་འཚང་ཁ་ཤིག་ཤིག་བས་ཅིག་རྔུལ་ནག་འདྲ་བོ་བ་ག་ཚོད་ཤོར་གི་ཡོད་ན་བས་བཟོད་བསྲན་འདྲ་བོ་བྱས་བྱས་འདུག་སེ་བ། ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ག་ལ་དེ་གལ་ཆེན་པོ་ཅིག་བརྩིས་ནས་ཡོང་གི་ཡོད་པ་ཡིན་ན་ད་དེའི་ག་རེ་གསུངས་པ་དེ་ཚོ་དེ་གལ་ཆེན་པོ་ཅིག་ལ་བརྩིས་ནས་ཅིག་ཉན། སེམས་ལ་བཞག་ལག་ལེན་ལ་བསྟར། དེ་འདྲ་བྱེད་དགོས་ཀྱི་ཧ་གོ་སོང་ང་། དེ་འདྲ་ཡིན་དུས་ག་ལ་དེ་དགྲ་འདུལ་བ་རེད། གཉེན་སྐྱོང་བ་རེད། ཅིག་པ་རང་རྐྱ་ཤན་པ་དགྲ་འདུལ་གཉེན་སྐྱོང་ཅིག་ག་ཟེར་བ་ཁེ་ཐམས་ཅད་རང་གིས་ལེན། གྱོང་ཐམས་ཅད་མི་ལ་སྤྲོད་ཟེར་ཡ་ད་སུས་ཡང་ཤེས་ཀྱི་རེད། སུས་ཡང་འཇོན་གྱི་རེད། ཕལ་ཆེར་དུད་འགྲོས་ཡང་ཤེས་ཀྱི་ཡོད་རེད། རེད་བ། དེ་འདྲ་རེད། དེ་འདྲ་ཡིན་དུས་ག་ལ་ཅིག་ཉི་མ་ཚེ་ན་བ་གྲང་སར་འགྲོ་ཡ་དང་ཅིག་བ་ག་ཟེར་བ་རེད། ཅིག་གཟུགས་པོ་ཕ་གི་ད་ག་ཟེར་བ་རེད། འཁྱག་པ་དང་གྲང་བ་དང་ཅིག་གཞན་ཡང་དེ་ནི་སྐོམ་པ་ལ་སོགས་པ་དེ་འདྲས་ཡོད་ས་ན་ཆུ་ཡོད་ས་དང་དྲོ་ས་ལ་འགྲོ་ཡ་དེ་དུད་འགྲོས་ཡང་ཤེས་དགོས་པ་རེད་བ། དེ་རེད་རེད། དེ་འདྲས་ཡིན་དུས་ག་དེ་མིའི་ལུས་རྟེན་ཟེར་མཁན་དེ་གཞན་དང་མ་འདྲ། དེའི་ནང་ནས་དེ་ནི་བས་ཆོས་ལྡན་བོད་མི་ཟེར་མཁན་དེ་ནི་བས་དལ་བརྒྱད་འབྱོར་བཅུ་ཚང་བའི་ལུས་རྟེན་ཁྱད་པར་ཅན་ཞིག་ཡོད། དེ་འདྲས་ཡིན་དུས་ག་དེ་ཚོ་ཆོས་ཟེར་མཁན་དེ་ཅིག་རབ་ལས་བས་སྐྱབས་བླ་མ་དགེ་འདུན། ཅིག་དགེ་སློང་དགེ་འདུན་དགེ་བའི་བཤེས་གཉེན་ཟེར་མཁན་དེ་གཞན་དང་མ་འདྲ་བར་སྟོན་པ་ཐུགས་རྗེ་ཅན་གྱི་ད་རྗེས་འཇུག་སྐྱོང་མཁན་ཡིན་དུས་ག་རེ་གཞན་དང་མི་འདྲ་བའི་བྱིན་རླབས་ཆེ་བ་ཞིག་དེ་འདྲ་རེད། རེད། དེ་ཡིན་ན་རང་རང་སོ་སོའི་ངོས་ནས་ཆོས་བྱེད་ཀྱི་ཡིན་ན་སྐྱེས་ཕོ་མོ་སུ་ཡིན་ན་ཁྱོད་ནས་ཁོ་དེ་ནི་སྐྱེས་པའམ་བུད་མེད་ཡིན་ཡང་རུང་གསུང་བ་རེད། དེ་འདྲ་ཡིན་དུས་ག་རེ་ཁོ་ཆོས་རྣམ་པར་དག་པ་ཞིག་བྱེད་ཀྱི་ཡིན་ན་ཁོ་སེམས་ཀྱི་ངོས་ནས་བྱེད་ཀྱི་ཡིན་དུས་ག་རེ་དེ་ང་བུད་མེད་ཡིན། ང་ཁྱིམ་པ་ཡིན། འོ་ད་ངས་བས་འཇོན་པ་མི་འདུག་བསམ་པ་རེད། ངས་ག་རེ་བྱས་འདུག་ཁྱོད་ན་ཕན་གྱི་ཡོད་ཀྱི་མ་རེད་བསམ་པ་རེད། དེ་འདྲའི་བསམ་བློ་མ་བཏང་ང་བྱས་བྱས་འོ་གང་ཕན་ཅི་ཕན་གང་ཐུབ་ཅི་ཐུབ་ཅིག་ཕར་ཐུག་བྱེད་དགོས་རེད་མ་གཏོགས་པའི་ཨ་ནི་ཅིག་ག་ཚོད་རེད། རང་གི་དེ་བས་མ་འདོད་པར་དེ་བ་དང་མ་ལྕོགས་པ་དེ་གང་ག་ཆོས་ཀྱི་ཐོག་ལ་བྱས། འདོད་པ་དང་ལྕོགས་པ་དེ་ཚོ་དེ་ནི་ཅིག་གཞན་ལ་གནོད་སྐྱེལ་ཡས་རེད་བ། དེ་དང་རང་ཁེ་བ་ གང་རྒྱག་རྒྱག་ཅིག་ཕར་ལེན་ཡ་འདྲ་པོ་ཅིག་དང་གཞན་ལ་པའི་གྱོང་དང་གནོད་ག་ཚོད་ཐུབ་ཐུབ་ཅིག་ཕར་སྐྱེལ་ཡ་འདྲ་པོ་དེ་གཙོ་བོར་བྱས་བཞག་ན་དེ་རྩ་ནས་འགྲིག་གི་ཡོད་མ་ཧ་གོ་སོང་། འོ་དེ་འདྲ་ཡིན་དུས་ག་ཅིག་ཁེ་དང་རྒྱལ་ཁ་གཞན་ལ་སྤྲོད། གྱོང་དང་བུབ་ཁ་རང་གིས་ལེན་གསུངས་པ་དེ་འདྲ་ཡིན་དུས་ག་དེ་འདྲ་གི་ཆ་ཚང་ཡོང་གི་མེད་དུ་གྱུར་ན་ཕར་མཉམ་པ་འདྲ་ཅིག་ཕར་འདྲ་འདྲ་པ་འདྲ་ཅིག་ཕར་ག་རེ་མཚུངས་པ་འདྲ་ཅིག་ཕར་འོ་དེ་འདྲ་གི་བསམ་བློ་བཏང་ནས་གང་ལྟར་བས་འོ་ཅིག་ག་རེ་ཟེར་ད། དངོས་གནས་ཁག་མི་འདུག་བསམ་པ་རེད། དེ་ང་རང་ཡང་འདི་འདྲ་ཞིག་འདོད་ཀྱི་ཁོ་ཡང་འདོད་ཀྱི་རེད་བསམ་པ་རེད། ང་རང་འདི་འདྲ་འདོད་ཀྱི་མི་ཁོ་ཡང་འདོད་ཀྱི་མ་ཁག་མེད། དེ་དངོས་གནས་རེད་པས། ང་གཉིས་པས་མཚུངས་པ་རེད། འོ་དེ་ནས་པས་འདྲ་པ་རེད། དེ་འདྲ་ཡིན་དུས་ག་ལ་མཉམ་པ་རེད། འོ་དེ་ཡིན་དང་ཡིན་བསམ་པ་རེད། འོ་དེ་འདྲའི་བསམ་བློ་བཏང་ནས་ག་དུས་ཡིན་དུ་གྱུར་ན་པས་ཅིག་གྲོང་པ་ཁྱིམ་མཚེས་རེད། ཡུལ་མི་ཕན་ཚུན་རེད། ད་ག་ནང་བཞིན་ཁྱིམ་ཚང་གཅིག་གི་ནང་ལ་དེ་པས་ད་ཕ་མ་བུ་ཕྲུག་ཟེར་མཁན་གྲོགས་བཟའ་ཚང་ཟེར་མཁན་འདྲ་པོ་དེ་ཚོ་ད་དེ་ནི་པས། མི་དགའ་བ་དང་དེ་ནི་པས་མི་མཐུན་པ་ཅི་ལ་སྲིད་རེད་བ། དེ་འདྲ་ཡིན་དུས་ག་དེ་ཚོ་དུད་འགྲོ་འདྲ་ཡིན་ན་མ་གཏོགས། འོ་དེ་ཚོ་བསམ་བློ་འདྲ་བོ་ཡག་པོ་བཏང་བྱས་བྱས། འོ་དེ་ཚོ་པས་འོ་དེ་ནི་པས་གནད་འགག་ཆེན་པོ་ཞིག་ལ་བརྩིས་ནས་ད་གལ་ཆེ་ཤོས་དེ་པས་ཆོས་ཀྱི་ཐོག་ལ་པ་བསམ་བློ་རེ་བཏང་དགོས་རེད་མ་གཏོགས་པས་ཁྱེད་ད་ག་པས་ངས་དེ་འདྲ་གོང་དུ་བཤད་པ་ནང་བཞིན་རང་གི་གཙོ་བཟུང་བྱེད་ཡ་འདི་ད་མི་ཆོས་མེད་མཁན་དང་ཆོས་ཡོད་མཁན་ཚང་མ་ཐམས་ཅད་ཀྱིས་དེ་ལ་སློབ་སྦྱོང་བྱེད་དགོས་ཡ་ཡོད་མ་རེད། མདོར་ན་དུད་འགྲོ་ཡིན་ན་ཤེས་ཀྱི་ཡོད་རེད་བ། ད་ཆོས་ཟེར་མཁན་ད་གནད་འགག་ཆེ་ཤོས་ད་ག་ཚོད་ཅིག་རང་ལ་ཅིག་ག་ཚོད་རིའི་རྒྱལ་པོ་བུ་ག་རི་རབ་དང་མཉམ་པ་གི་གསེར་ཅིག་རང་ལ་བདག་ཏུ་བཟུང་བ་ཅིག་ཡོད་པ་ཡིན་ན་ཡང་རེད། འཇིག་རྟེན་འདི་ཁམས་ཐམས་ཅད་པའི་དྲག་པོའི་དཔུང་སྟོབས་སུ་གྱུར་ནས་དེ་དག་ཐམས་ཅད་རང་གི་རྒྱབ་རྟེན་དུ་ཡོད་ན་ཡང་རེད། འཇིག་རྟེན་འདིའི་ནང་གི་དེ་བས་སྣོད་བཅུད་ཡོངས་རྫོགས་དེ་བས་ཐམས་ཅད་རང་ལ་དབང་གི་ཡོད་དུ་གྱུར་ན་རེད། འོ་དེ་འཆི་བའི་མཇུག་དེ་ལ་གཅིག་ཀྱང་ཁྱེར་རྒྱུ་མེད་པ་རང་། འོ་ཁེར་རྐྱང་འགྲོ་བ་དེ་ཚོ་དྲག་པོའི་དཔུང་དུ་ཡོད་ན་ཡང་བཞག་ནས་འགྲོ་བ་རེད། འོ་ཞི་བའི་དེ་ནས་པས་བརྩེ་ཞིང་བྱམས་པའི་དེ་ནས་པས་དངོས་གནས་ཡུལ་མི་ཐམས་ཅད་རང་གི་པས་རྒྱབ་རྟེན་དུ་ཡོད་དུ་གྱུར་ན་ཐམས་ཅད་པ་གི་མིག་ཅེ་རེ་བཞག་ནས་པ་འགྲོ་རྒྱུ་རེད། ད་ག་ནང་བཞིན་གསེར་གྱི་རི་བོ་དང་མཉམ་པའི་ནོར་ལོངས་སྤྱོད་ཅིག་ཡོད་དུ་གྱུར་ན་གཅིག་ཀྱང་སྤུ་རྐང་གཅིག་ཁྱེར་རྒྱུ་མེད་པ་ཞིག་འགྲོ་དགོས་རེད། དེ་འདྲ་ཡིན་དུས་ག་དེ་ཚོ་བསམ་བློ་འདྲ་པོ་ཡག་པོ་བཏང་ནས། དེ་ཚོ་བསམ་བློ་འདྲ་པོ་ཡག་པོ་བཏང་ནས་གལ་ཆེ་ཤོས་དེ་ད་དངོས་གནས་ཀྱི་ཏན་ཏན་རེད་བསམ་པ་རེད། དེ་འདྲས་མེད་ན་ང་ན་དུས་དང་ཚ་དུས་དང་བཀྲ་མི་ཤིས་པ་ཞིག་ཡོང་དུས་ག་ལ་ཨ་ནི་བླ་མ་དགེ་འདུན་གཅིག་གི་རྩ་ལ་གལ་ཆེ་ཤོས་ཆེ་ཤག་ཆུང་ཆུང་བྱས་ནས་འགྲོ་དགོས་ཀྱི་འདུག་བ། དེ་ལ་རྒྱུ་མཚན་ག་རེ་ཡིན་ནམ་བསམ་པ་རེད། བསམ་བློ་ཞིག་བཏང་ནས་དེ་འདྲ་ཡིན་དུས་ག་ལ་ནམ་ཞག་རྒྱུན་ལྡན་ནས་ཀྱི་པའི་དགེ་འདུན་ལ་སྐུར་པ་བཏབ། དཀོན་མཆོག་ལ་ཡིད་ཆེས་མ་བྱས། ཆོས་སྐྱོང་སྲུང་མ་ལ་པའི་འདོད་ན་གྲོགས་འཕྲིན་ལས་རེ་བ་ཅིག་གནང་ཞིག་བསམ་པ། མ་འདོད་ན་ག་རེ་བྱས་ནས་ངས་གསོ་དགོས། ངས་མཆོད་དགོས། ངས་ཇ་བཏུང་དགོས། ངས་ཆང་བླུག་དགོས་ཟེར་པའི་ཡུལ་ཆེ་མདོག་ཁ་པོ་བཤད་འདི་རྩ་ནས་མ་རིག་པ་རེད། དེ་ལོག་ལྟ་རེད། ལོག་ལྟ། ལོག་ལྟ་ལས་ལྷག་པའི་སྡིག་པ་ཡོད་མ་རེད། ཧ་གོ་སོང་། དེ་འདྲ་ཡིན་དུས་ག་དེ་ལྟ་བས་ལྷན་པ་མ་ཟད་ཙམ་ལས་དགེ་འདུན་དཀོན་མཆོག་གི་འདུ་ཤེས་ཟེར་བའི་འོ་དེ་ཚོ་དེ་རིས་སུ་མ་ཆད་པའི་དེ་ནི་ཡང་ཉིད་པའི་དངོས་གནས་ད་ང་རང་ཚོ་ཉམས་ལེན་བྱེད་ཡའི་ཐོག་ལ་པའི་དགེ་འདུན་གྱི་ཐོག་ལ་དེ་འདྲ་རེད། ཨ་ནི་ད་ལྟ་པའི་དངོས་སུ་དེ་ནི་པའི་རབ་ཏུ་བྱུང་དགེ་ཚུལ་སློང་གི་དེ་ནི་པའི་སྡོམ་ལྡན་གྱི་དགེ་འདུན་འདི་ད་ག་ཚོད་ཡག་རྒྱུ་ཡོད་པའི་ཁ་ཐུག་ལ་པའི་འདི་ཡག་པོ་རེད། འདི་སྡུག་ཅག་རེད་ཟེར་ཡ་རེད། ཡས་བསྟོད་པ་འགྲོ་མས་སྨད་པ་འགྲོ་དེ་འདྲས་མ་བྱས། དགེ་འདུན་ཞི་བདེ་ཅིག་བར་དུ་ཡིན་ན་ཡག་པ་མཐོང་ཚུལ་འདྲ་བོ་འདྲ་འདྲ་མ་འདྲ་མ་བྱས། མདོར་ན་རང་གི་ཕྲུ་གུ་ཅིག་ཡིན་དུ་གྱུར་ན་ཆོས་སྒོར་ཞུགས་ཚར་རེ་མཇུག་དེ་ལ་ཁོ་ངས་ཅིག་པའི་ག་ས་རིགས་ཉུང་ནས་བྲལ་བའི་དེ་མི་ཞིག་རེད། དེ་དངོས་གནས་དྲང་གནས་ང་ལྷག་གི་རེད། ང་ཕ་མ་རེད་བསམ་པ། ཁོ་ཕྲུ་གུ་རེད་བསམ་པ་དེ་འདྲའི་མཐོང་ཆུང་མ་བྱས། ཁོ་ཆོས་སྒོར་ཞུགས་པའི་ཉིན་མོ་དེ་ནས་བཟུང་སྟེ་ཁོ་ག་རེ་ཡིན་ན་སྟོན་པའི་ཉན་ཐོས་ཆགས་པ་རེད། དེ་འདྲ་ཡིན་དུས་ག་ལ་དེ་ཚོ་བར་བསམ་བློ་འདྲ་བོ་ཡག་པོ་བཏང་སྟེ་ཆོས་རྣམ་པར་དག་པ་ཅིག་བྱེད་ཀྱི་ཡིན་ན་ནི་དེ་འདྲས་རེད་བ། ཨ་ནི་ཆོས་དང་འཇིག་རྟེན་གཉིས་འདྲ་སེ་འདྲ་སེ་འདྲ་བོ་བྱེད་ཀྱི་ཡིན་ན་ཨ་ནི་ལས་ཀ་ལམ་དུ་འགྲོ་ཚུལ་མི་འགྲོ་ཚུལ་ཅིག་འདྲ་མ་འདྲ་རུ་ཡོང་ཡས་དེ་འོ་ཆོས་དང་འཇིག་རྟེན་གཉིས་པ་གི་དངོས་པོའི་ཐོག་ནས་ཕངས་པ་མེད་པ་རེ་ཞིག་བཏང་། བསམ་བློའི་ངོས་ནས་ཕ་གི་དེ་བཀྲ་མི་ཤིས་པ་རུ་ཤ་སྟག་དྲན་གྱིན་བསྡད་པ་ཡིན་ཙང་ཨ་ནི་གྲ་མ་འགྲིག་ཆགས་ཀྱི་ཡོད་རེད། ཧ་གོ་སོང་ང་། དེ་འདྲ་ཡིན་དུས་ག་ལ་དངོས་པོ་ཆེ་ཆུང་ག་རེ་བཏང་རུང་མ་བཏང་རུང་ཀུན་སློང་དེ་གལ་ཆེ་ཡིན་ཙང་། བསམ་པ་བཟང་ན་ས་དང་ལམ་ཡང་བཟང་། སེམས་པ་ངན་ན་ས་དང་ལམ་ཡང་ངན་གསུངས་རྗེ་བདག་ཉིད་ཆེན་པོས་གསུངས་པ་དེ་འདྲ་ཡིན་དུས་ག་ལ་བསམ་བློ་གཏོང་སྟངས་ནི་བ་དང་བསམ་བློའི་འཁྱེར་སོའི་ཐོག་ནས་བ་གནད་འགག་དེ་བ་འགྲོ་དགོས་ཡ་ཞིག་རེད། དེ་འདྲ་ཡིན་དུས་ག་ལ་དེ་ཚོ་གཟབ་གཟབ་བྱས་ཏེ། དེ་ནི་གལ་ཆེ་ཤོས་དེ་ད་མི་དཀོན་མཆོག་ལ་དད་པ་ནི་ད་ཁོ་ནང་པ་སངས་རྒྱས་པ་ཡིན་ཙང་ཡོང་གི་རེད་བ། དེ་འདྲ་ཡིན་དུས་ག་ལ་ཁོ་ནང་པ་སངས་རྒྱས་པ་ཟེར་མཁན་དེ་དང་ཅིག་ག་རེ་ཟེར་ཕྱི་ནང་གི་ད་ས་མཚམས་འདྲ་བོ་བཅོས་ཡས་དེ་དཀོན་མཆོག་གསུམ་ཁས་ལེན་མི་ལེན་དང་ལས་རྒྱུ་འབྲས་ལ་བརྩི་སྲུང་བྱེད་མི་བྱེད་དང་སྐྱབས་འགྲོ་བྱེད་མི་བྱེད་རག་ལུས་པ་ཡིན་དུས་ག་ཁོ་ནང་པ་སངས་རྒྱས་པ་ཡིན་དུས་ག་ལ་ད་ཁོ་ཅིག་དཀོན་མཆོག་གསུམ་ལ་ནི་དད་པ་ཡོད་ཡོད་པ། ཡིད་ཆེས་ཡོད་ཡོད་པ། སྐྱབས་འགྲོ་ཡོད་ཡོད་པ། དེ་འདྲ་ཡིན་སོང་ན་ལས་རྒྱུ་འབྲས་ལ་ཡང་ཁོ་དེ་ནི་མ་རིམ་པ་བཞིན་དུ་གསུངས་ཡོད་པ་ཡིན་དུས་ག་ལས་རྒྱུ་འབྲས་ལ་བརྩི་སྲུང་ཡག་པོ་བྱེད་དགོས་རེད། ཁོ་ག་རེ་ཡིན་ན་ལས་དགེ་བ་བསགས་པའི་འབྲས་བུ་བདེ་བ་དེ་རང་ལ་ཡོང་གི་རེད། ལས་མི་དགེ་བ་བསགས་པའི་འབྲས་བུ་སྡུག་བསྔལ་དེ་རང་གིས་མྱོང་རྒྱུ་རེད་མ་གཏོགས་དེ་ཡང་སྙིང་བགོ་བཤའ་རྒྱག་ཡ་འདྲ་པོ་ཅིག་དང་ཅིག་སྣོན་འཕྲི་སྤོ་གཞོག་བྱེད་ཡ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་དེ་ཚོ་བས་བསམ་བློ་འདྲ་པོ་ཡག་པོ་བཏང་ནས་ཁོ་དཀར་ནག་གི་དེ་རིགས་པའི་ལས་ཀྱི་རྗེས་སུ་འབྲང་བ་དེ་རང་རང་སོ་སོའི་ཐོག་ཏུ་ཕྱི་བཞིན་དུ་འབྲངས་ནས་ཡོང་གི་རེད་མ་གཏོགས་པས། དེ་ལ་པས་འདོད་མི་འདོད་བྱེད་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་ཨ་ནི་གང་གང་ཅིག་ལ་ཐུག་དུས་ག་ལ་ཨ་ནི་འདྲ་མ་འདྲ་བྱེད་དུས་ག་ལ་ཁོ་ཅིག་རྐྱེན་སེལ་རིམ་གྲོ་ཅིག་སྒྲུབ་དགོས་བྱེད་དུ་གྱུར་ནས་འགའ་ཞིག་གིས་ཅིག་པས་སྨན་བཅོས་རིམ་གྲོ་འདྲ་པོ་བྱེད། ཨ་ནི་ཅིག་གང་ཐུབ་ཐུབ་གང་ཡག་ཡག་འདྲ་པོ་བས་གང་སྟོབས་ཆེ་ཆེ་འདྲ་པོ་བྱེད་དུ་གྱུར་ནས་ཕན་ནུས་རྩ་ནས་མི་རིགས་འདྲ་པོ་དེ་འདྲ་ཡོང་གི་འདུག་འོ་དེ་ལྟས་སྐྱབས་དཀོན་མཆོག་གསུམ་ལ་བ་མ་དད་ལོག་རྟོག་དང་ཁོ་དམ་སེལ་འདྲ་པོ་དེ་འདྲ་བས་ག་ལ་གང་འཚམ་དུ་ཅིག་བ་ས་འོ་དེ་འདྲའི་རྣམ་སྨིན་ཡིན་གྱི་རེད་བསམ་པ་ཞིག་འདུག་ འོ་ང་རང་ད་བོད་ཅིག་ཆོས་ལྡན་ཞིག་གི་ཐུན་མོང་མ་ཡིན་པ་འདྲ་པོ་ཅིག་ཕྱོགས་གཅིག་ནས་བོད་གཟུགས་ཁམས་མི་བདེ་བ་འདྲ་པོ་བྱུང་ན་ཕྱི་ནང་གི་སྨན་པ་བསྟེན་ཡ་ཅིག་ཏན་ཏན་ཡོད་པ་རེད། འོ་དེ་དང་དེ་ནི་སྨན་པའི་ངག་ལམ་བཞིན་དུ་བོད་འཕྲོད་བསྟེན་བྱེད་ཡ་ཅིག་ཏན་ཏན་ཡོད་པ་རེད། ཐུན་མོང་མ་ཡིན་པའི་དེ་སྨན་དེ་ཚོ་བོད་གཟུགས་པོ་ལ་བོད་ནད་ཐོག་སྨན་ཁང་འདྲ་པོ་ཡག་པོ་ཡོང་ཡས་ཀྱི་ཆེད་དུ་རྐྱེན་སེལ་རིམ་གྲོ་ཟེར་མཁན་ཅིག་སྒྲུབ་རྒྱུ་ཡོད་རེད། དེ་ཚོ་དེ་སྒྲུབ་ཡས་དེ་སུ་ལ་ཟེར་དགེ་འདུན་གྱི་སྡེ་ཅིག་ལ་བརྟེན་ནས་སྐྱབས་འཇུག་ཞུ་དགོས་པ་རེད། འོ་དེ་ནི་དགེ་འདུན་འདིས་དེ་ནི་ག་རེ་གསུང་གི་རེད་ཟེར་ན་སངས་རྒྱས་ཀྱིས་གསུངས་པའི་བཀའ་དང་དེ་ནི་འཕགས་བོད་ཀྱི་དེ་ནི་པཎྜི་ཏ་ཚོས་གསུངས་པའི་བསྟན་བཅོས་དེ་གཉིས་བརྒྱུད་ནས་གསུང་གི་རེད་མ་གཏོགས་དེ་ལས་ལྷག་པ་ཅིག་གནང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་དེ་ཚོ་དགེ་འདུན་ལ་མ་གུས་པ་བྱས་སོང་ན་རྒྱལ་བའི་བཀའ་དང་དེ་ནི་འཕགས་བོད་ཀྱི་པཎྜི་ཏ་ཚོས་གསུངས་པའི་བསྟན་བཅོས་དེ་ཚོ་ལ་མ་གུས་པ་རེད། ཁྱད་གསོད་བྱས་བསྡད་པའི་བཟོ་འདྲ་ཆགས་ཀྱི་རེད། འོ་དེ་ཚོ་སེམས་ལ་བཞག་བྱས། འོ་དེ་ཚོ་སེམས་ལ་བཞག་ཨ་ནི་ཁྱེད་རང་ཚོ་ད་བསྡད་ཡོད་པ་ཚང་མ་ཐམས་ཅད་པའི་ཆོས་ལྡན་བོད་མི། འོ་དེ་ནི་བས་དེའི་ནང་ནས་བས་ཐུན་མོང་མ་ཡིན་པ་ལྟ་གྲུབ་རྣམ་པར་དག་པ་ཅིག་གི་དེ་ནི་བས་བསྟན་པ་ཅིག་གི་རྗེས་འཇུག་ཡིན་པའི་ཁུལ་བྱས་ཅིག་དེ་འདྲ་རེད། ང་ཡང་ཐུན་མོང་མ་ཡིན་པའི་ཅིག་གི་ལྟ་གྲུབ་རྣམ་པར་དག་པ་ཅིག་གི་དེ་ནི་བས་བསྟན་པའི་དེ་ནི་བས་ཅིག་ག་ཟེར་ད་གོ་ལག་མིག་གི་བྱ་ར་བྱེད་མཁན་གྱི་སྲུང་མ་ཅིག་ཡིན་པའི་ཁུལ་རེད་འདུག་ཟེར་རེད། དེ་འདྲ་ཡིན་དུས་ག་ཚོད་སོ་སོ་ལ་ཅིག་གི་ཕན་གནོད་འདྲ་བོ་འགྲིག་གི་ཡོད་ན་ཁོ་ད་ག་རང་འགྲིག་འགྲོ་གི་རེད་མ་གཏོགས་གཞན་ཕན་རུང་ཕན་གནོད་རུང་གནོད་ཁོ་ད་ག་རང་ཕན་གི་ཡོད་ན་ཡང་ཡག་ཤོས་རེད། མ་ཕན་དུ་ཁྱོན་ནས་ཁོ་ག་ག་ཡང་དེ་ལ། ཅིག་ཁྱེད་རང་ཚོ་ཅིག་ག་ཟེར་ནན་ཏན་ཨུ་ཚུགས་བྱེད་དགོས་ཡ་ཁྱོན་ནས་ཡོད་མ། སོ་སོ་སོ་སོའི་ངོས་ཀྱི་ཕར་དྲིན་ཆེན་པོ་ཡིན་ན་དྲིན་ཆེ་བའི་གི་དྲིན་དྲན་དེ་དྲིན་གཟོ་ཡག་པོ་བྱས་ཅིག་དམ་ཚིག་གཙང་མ་ཅིག་མིའི་ག་པར་བཤད་བཤད་ཅིག་ང་རང་ཚོ་བོད་གངས་ཅན་པའི་གཏམ་ལ་ཡོང་བ་ཁ་ཤས་པགས་པ་ཟེར་གྱི་འོ་དེ་ནང་བཞིན་བྱས་ཅིག་ག་པར་འཐེན་འཐེན་ས་ལ་མ་ཕྱིན་པ་བྱས་ཅིག་བརྟན་པོ་བྱས་ནས་བསྡད། འོ་ད་ནང་བཞིན་གྱི་དེ་ནི་བས་ང་རང་ཚོ་ད་གངས་ཅན་སྤྱིའི་དེ་ནི་བས་ཆབ་སྲིད་ཀྱི་ཐོག་ལ་ཅིག་ཀུན་གསལ་རྒྱལ་བའི་དབང་པོའི་དྲང་པོའི་དེ་ནི་བས་ལམ་ཁྲིད་གནང་གི་ཡོད་རེད། འོ་དེའི་ཐོག་ལ་ཚང་མ་ཐམས་ཅད་སྤྱི་དང་མཐུན་པ་ཅིག་ག་རེ་ཞུ་ཡ་དེ་ལ་ལྷག་བསམ་རྣམ་དག་སྒོ་ནས་འདུག་སེ་ཞུ་དགོས་རེད། རང་རང་སོ་སོའི་གནས་སྐབས་དང་མཐར་ཐུག་གི་དེ་ནི་བས་བདེ་སྐྱིད་ཀྱི་རྩ་བ་འདྲ་བོ་དེ་ཡོད་ན་མེད་ན་དེ་ད་འདི་ནས་དེ་ནི་བས་ཚེ་འཕོས་ནས་ཅིག་ག་ཟེར་ན་མངོན་མཐོ་ལྷ་མིའི་རྟེན་བཟང་པོ་ཞིག་བརྒྱུད་ནས་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ཐོབ་འདོད་ཡོད་ན་དེ་འདྲའི་ཐོབ་པར་བྱེད་པ་དང་དེ་ཐོབ་འདོད་ཀྱི་བློ་དེ་ལ་འབད་རྩོལ་ག་རེ་བྱེད་དགོས་པ་ཟེར་ན་བླ་མ་མཚན་ལྡན་ཅིག་དགེ་རྒན་མཚན་ལྡན་ཅིག་ཆོས་མཚན་ལྡན་ཅིག་རྡོ་རྗེ་སྤུན་གྲོགས་མཚན་ལྡན་ཅིག་ཡི་དམ་མཚན་ལྡན་ཅིག་སྲུང་མ་མཚན་ལྡན་ཅིག་ལ་བརྟེན་འགྲོ་དགོས་རེད་མ་གཏོགས་གང་ཡང་མ་བསླབ་པ་དང་གང་ཡང་མ་བྱས་པ་གང་ཡང་མ་བསྒོམས་པའི་མཁས་པ་དང་གྲུབ་ཐོབ་ཡོང་ཡ་ཡོད་མ་རེད། འོ་དེ་འདྲ་ཡིན་དུས་ཀ་དེ་རང་གི་དེ་ནི་མོས་པ་དང་འདོད་པ་ཡིད་ཆེས་ག་རེ་ཡོད་པ་དེ་ཐོག་ལ་འགྲོ་དགོས་རེད། དེ་ལ་དེ་ནི་བས་ངོ་སྲུང་འདྲ་བོ་བྱེད་ག་བྱས་ཨ་ནི་ཆོས་དང་འཇིག་རྟེན་གཉིས་ཕར་ཚུར་སྐྲ་སིལ་སིལ་བྱེད་ཀྱིན་དེ་ཨ་གྲ་མ་འགྲིག་མང་པོ་ཡོང་དགོས་རེད། ཨ་ཁོ་སོང་འོ་དེ་འདྲ་ཡིན་དུས་ཀ་དེ་ཚོ་འོ་སེམས་ལ་བཞག་འོ་དེ་ཚོ་སེམས་ལ་བཞག་ནས་གཟབ་གཟབ་བྱས་བྱས་ཁྱེད་རང་ཚོ་བས་གལ་ཆེན་པོ་ཅིག་བརྩིས་ནས་ལོ་དུས་ཀྱི་གཏང་རག་ཟླ་དུས་ཀྱི་གསོལ་མཆོད་ཟེར་བྱས་འདི་འདྲ་ཟེར་བ་རེད། དེ་ཅིག་ལྷ་བྱ་ཡིས་ཕོངས་ཡ་ཡོད་མ། ལྷ་ཁྭ་ཏ་གིས་ཕོངས་ཡ་ཡོད་མ། ལྷ་ཁྲིའི་སྒང་ལ་ཡ་གཟེངས་བསྟོད་བྱས་ནས་བས་གཉའ་ཁྲི་བཙན་པོ་ནང་བཞིན་ཞིག་ཡ་སྐྱེ་ཡ་གི་ཐོག་ལ་བས་སུ་གང་གིས་དེ་ནི་བས་སྐྱེ་མ་ཐུབ་པའི་ལུས་བསྡད་པ་རེད། འཛག་མ་ཐུབ་པའི་ལུས་པ་རེད། དེ་འདྲའི་གང་ཡང་མ་རེད། རང་རང་སོ་སོ་གི་དེ་ནི་བས་རང་གི་སྲུང་མ་དེ་རང་གི་ཅིག་དབུ་རྨོག་དེ་ནི་བས་འོ་བཙན་པོ་དེ་ནི་བས་ད་དགུང་སྔོན་གྱི་ཐོག་ལ་ཡ་འགྲེང་བ་ལ་རང་གི་དེ་ནི་བས་ཞུམ་པ་མེད་པའི་ལྷག་བསམ་གཅིག་སྒྲིལ་གྱི་ཐོག་ནས་དེ་ནི་བས་རྡོ་རྗེ་སྤུན་གྲོགས་ཚོ་གཅིག་ཏུ་བསྒྲིལ་ནས་དེ་ནི་དངོས་སུ་བཤད་པ་དང་ཡིད་ཀྱིས་སྤྲུལ་པའི་མཆོད་པ་ཕུལ་བྱས་དེ་འདྲའི་རེད། དེ་འདྲའི་ཡིན་དུས་ག་ནི། གནས་སྐབས་ཀྱི་དེ་ནི་བའི་འགལ་རྐྱེན་ཞི་བ་དང་མཐར་ཐུག་གི་དེ་ནི་བའི་རྫོགས་པའི་བྱང་ཆུབ་ཀྱི་ས་ལ་དེ་ནི་བའི་བགྲོད་པའི་ཐབས་ལམ་འགྲོ་ག་རེ་བཟང་ང་ཡོད་འགྲོ་ག་རེ་ཡག་པ་ཡོད་འགྲོ་ཟེར་འོ་འདུག་ཟེར་བའི་དྲི་བ་བཏང་གི་ཡོད་རེད། དེའི་ལན་ནི་འོ་ད་ངས་འདུག་ཟེར་བ་ལྷུག་པོར་བསྩལ་བྱས་གང་ལྟར་ཡིན་པའི་རྡོ་རྗེ་ཤུགས་ལྡན་ཅིག་གི་དྲག་པོ་དེ་ནི་བའི་རྡོ་རྗེ་ཤུགས་ལྡན་འདི་ད་ཞི་བའི་རྣམ་པར་རོལ་ནས་འདུལ་འཛིན་གྱི་དེ་ནི་བའི་མཚན་ཞིག་བསྟན། སྐུ་རྟེན་དེ་ནི་བའི་ལོ་ན་མཐོ་པོ་འདིས་དེ་ནི་ཁོག་ཏུ་རློམ་ནས་མི་དང་མི་འཕྲད་པ་ལྟ་བུའི་དེ་ནི་བའི་འོ་ལེགས་བཤད་འདྲ་བོ་བྱེད་ཡས་འདི་སངས་རྒྱས་ཀྱི་བསྟན་པ་ཁོ་ན་གཅེས་པར་བྱས་བྱས་དེ་འདྲས་རེད་མ་གཏོགས་པའི་གཞན་དག་དེ་ནི་བའི་འོ་ཁྱེད་རང་ཚོ་བའི་འོ་ག་ཚོད་ད་འཆད་མཁན་གྱི་ཕོངས་ཡོད་ཀྱི་མ་རེད། ང་འཆད་ས་གི་ཡུལ་ཡོད་ཀྱི་ཡ་ཁོ་མཐོང་ཡ་འདྲ་བོ་གང་ཡང་མི་འདུག་གཟུགས་ཅན་ལ་ལྟ་རྒྱུ་ཡོད་རེད། གཟུགས་མེད་ལ་ལྟ་རྒྱུ་ཡོད་རེད། ཁོ་གང་ལ་ལྟ་རྒྱུ་ཡོད་རེད། དེ་འདྲ་ཡིན་དུས་ག་དེ་ཚོ་བའི་གནད་འགག་ཆེན་པོ་ཞིག་རེད་བསམ་ནས། གནད་འགག་ཆེན་པོ་ཞིག་རེད། ད་ང་ཚོ་ལ་དངོས་གནས་དྲང་གནས་པའི་ཆོས་ཀྱི་ལེགས་བཤད་བླང་དོར་གྱི་ལམ་སྟོན་བྱེད་མཁན་ད་འདི་འདྲའི་མཚན་ལྡན་ཅིག་དེ་རིང་ཁ་སང་ཁག་པོ་ཞེ་དྲག་རེད་བསམ་པ་རེད། དེ་འདྲ་ཡིན་དུས་ག་ད་ངས་དངོས་གནས་དྲང་གནས་པའི་ཅིག་ག་ཚོད་ལ་བླ་མའི་ཆོས་བརྒྱུད་ཀྱི་ཆ་ནས་འབྲེལ་བ་ཡོད་མཁན་རང་གི་ཕ་མས་བསྟེན་པའི་སྲུང་མ་དེ་འདྲ་བའི་ཐུན་མོང་མ་ཡིན་པ་འདི་འདྲ་ཅིག་ཡིན་དུས་ག་ད་ངས་ཕ་མ་དང་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་དུས་ག་ཕ་མའི་ལེགས་བཤད་དེ་དེ་ནི་ཅིག་བུ་ཡ་རབས་ཚོས་དེ་ནི་ཁས་མ་ལེན། དེ་ཉམས་སུ་མ་བླངས་ན་ད་སུས་ལེན་གྱི་རེད་བསམ་པ་རེད། འོ་དེ་འདྲ་ཡིན་དུས་ག་ཅིག་འོ་དེ་ཚོ་སེམས་ལ་བཞག་ནས་ཚང་མས་པའི་ཅིག་ཡག་པོ་ཅིག་བསམ་བློ་དང་། ད་ག་ནང་བཞིན་གྱི་པའི་བསོད་ནམས་འདེབས་ལས་ཅིག་ཁ་ཐུག་ལ་སྤྱི་དང་ཐད་ཅིག་ག་རེ་ཟེར་བ་ད་ས་བོན་དེ་ནི་པའི་ཞིང་ས། ཆུ་ལུད་ཨ་ནི་འབད་རྩོལ་བཅས་གང་ལ་བརྟེན་ནས་དེ་ནི་པའི་འབྲས་བུ་བཟང་པོ་ལེན་ཡས་འདི་ད་འཛམ་གླིང་ཡོངས་ལ་ཡོངས་སུ་གྲགས་པ་ཅིག་རེད་དེ། ཡིན་ན་ཡང་ད་འདིའི་ནང་ལོགས་པའི་སྲོག་ཆགས་ཆེ་ཆུང་མང་པོ་ཅིག་གི་ཕར་སྲོག་ཐོག་ལ་འགྲོ་དགོས་ཡ་འདྲ་བོ་དེ་འདྲས་དང་། ཨ་ནི་ད་ག་ནང་བཞིན་གྱི་དེ་ནི་པའི་རྐང་གཉིས་རྐང་བཞི་མང་པོ་ཅིག་གི་དེ་ནི་སྡུག་སྦྱོང་མྱོང་དགོས་ཡ་འདྲ་བོ་དེ་འདྲས་ཡོད་དུས་ག་དེ་ཚོ་ལ་ཡང་པའི་རན་པ་འཚམས་པ་ཁ་ལ་ཚང་ཚང་གང་འཚམས་པ་འདྲ་བོ་ཅིག་དེ་འདྲས་བསམ་བློ་འདྲ་བོ་བཏང་ནས་ལས་ཀ་བྱེད་ཀྱིན་བྱེད་ཀྱིན་ཡིན་ན་ཡག་པོ་ཡོང་གི་རེད་བསམ་པ་འདུག་དེའི་བཀའ་དྲིན་དང་དེའི་དེ་ནི་པའི་ བདེན་མཐུ་ལ་བརྟེན་ནས་ཅིག་རང་གི་ག་རེ་ཟེར་རེད། ལོ་བརྒྱའི་དེ་ནི་བའི་མཐར་ཐུག་གི་འབབ་ཅིག་ཡོད་པ་ཡིན་ད། དེ་ཚོའི་ཐོག་ལ་ཡང་དེ་མི་དམན་ཙམ་ཅིག་ཡོང་གི་རེད་བསམ་པ་རེད། དེ་འདྲ་ཡིན་དུས་སྡིག་པ་མིག་བཙུམ་ཁོ་རང་བྱས་ཕྱིན་པ་སུ་ཤི་ན་ཤི་བསམ་པ་འདྲ་པོ་དེ་ནི་བའི་ཁ་ཁ་ཡང་ཅིག་རང་ལ་སྟོན་འབྲས་ཡག་པོ་བྱུང་རོགས་བྱས་ན་གཞན་ཁ་ཁ་ཡི་བའི་ཡ་ང་སྙིང་རྗེ་མེད་པ་འདྲ་པོ་མི་དང་དུད་འགྲོ་དེ་ནི་འབུ་སྲིན་ཆེ་ཆུང་གང་ལ་བའི་མེ་སྲེག་གཏོང་བ་དང་དེ་ནི་བའི་མཚོན་གྱི་འོག་ལ་གཏོང་བ་དང་དེ་འདྲས་དེ་ནི་རྐང་འོག་ལ་དེ་འདྲས་གསོད་པ་ལ་སོགས་པ་དེ་འདྲས་ཡ་ང་སྙིང་རྗེ་མེད་པ་འདྲ་བྱེད་ཀྱིན་བསྡད་ན་དེ་ནི་ཞེ་དྲག་གི་ཐབས་སྡུག་པོ་འདྲ་ཅིག་རེད་བསམ་དང་། དེ་ཚོ་ཡང་བའི་ཀུན་སློང་གི་ངོས་ནས་ཅིག་བྱེད་ཀྱི་རེད་བསམ་པ་འདྲ། དེ་ཚོའི་ཐོག་ལ་སྔོན་གྱི་མཁས་པ་གོང་མ་ཚོ་གི་དེ་ནི་བའི་བཀའ་དྲིན་ལ་བརྟེན་པའི་གཟུངས་སྔགས་ཁྱད་པར་ཅན་འདྲ་པོ་དེ་འདྲས་བགྲང་རྒྱུ་ཡོད་རེད། དེ་འདྲས་རེད་པ་བགྲངས་ནས་དེ་ནི་རྐང་འོག་འདི་རྐང་མཐིལ་ལ་སྔགས་ལ་སོགས་པ་དེ་འདྲས་སྦྱར་ན་དེ་ག་རེ་ཡིན་ན་ཁོ། སྔོན་གྱི་སྐྱེས་བུ་དམ་པ་ཚོ་དེ་ནི་བའི་རྗེས་འཇུག་གི་གདུལ་བྱ་རྣམས་ལ་བའི་ཐུན་མོང་མ་ཡིན་པའི་དེ་ནི་བའི་ཅིག་འདི་དང་འདི་འདྲའི་འདྲ་པོ་བྱས་ན་འདི་དང་འདིའི་དེ་ནི་བའི་གནོད་པ་ཟློག་པ་དང་ཕན་ཡོན་ཐོབ་པ་འདྲ་པོ་དེ་འདྲ་ཡོད་པ་ཡོང་གི་རེད་དགོངས་ནས་བའི་དེ་འདྲ་གནང་ཡོད་པ་ཡིན་ད། འོ་དེ་ཚོ་སེམས་ལ་བཞག་ད་ག་ནང་གི་ཚོང་གི་ཐབས་ལམ་རེ་བྱེད་པའི་ཁ་ཐུག་ལ་ཡང་བའི་སྡིག་པ་མིག་བཙུམ་འདྲ་པོ་ཞིག་ད་ག་རེ་བྱུང་ན་བའི་གཅིག་བྱུང་བ་དེ་ཁེ་བཟང་རེ་ཡིན་བསམ་པ་འདྲ་པོ་ད་ཕྱི་མིག་ལྟ་མི་དགོས་བསམ་བློ་འདྲ་པོ་མ་བཏང་བྱས་བྱས་རེད་བ། མི་དེ་ལ་ཕྱི་མིག་ལྟ་མི་དགོས་ན་ལས་རྒྱུ་འབྲས་ལ་ཕྱི་མིག་ལྟ་དགོས་རེད་བ། དེ་འདྲ་ཡིན་དུས་ག་དེ་ཚོ་བའི་བསམ་བློ་ཡག་པོ་བཏང་ཅེས་ལོ་འདི་ལ་བའི། ཅེས་ཞུ་གང་ཐུབ་འདྲ་པོ་གཏོང་གང་ཐུབ་འདྲ་པོ་བའི་གྱོང་གཏོང་གང་ཐུབ་རེ་བཏང་ན་ལོ་ཕྱི་མ་མི་དེ་གདོང་མཐོང་དུས་ག་ལ་ངོ་ཚ་དགོས་ཡ་འདྲ་པོ་དེ་འདྲས་མ་བྱས་པ་ཞིག་ཧ་གོ་སོང་ང་། ད་ང་ཅིག་རང་གིས་ད་ག་ཚོད་སྤྲད་པ་ཡིན། ད་ག་ནང་བཞིན་རང་གིས་དེ་ནས་དཀའ་ལས་རྒྱག་ད་ག་ཚོད་བརྒྱབ་པ་ཡིན། ད་ག་ནང་བཞིན་གྱི་དེ་ནས་བའི་སྣོད་དང་བཅུད་གཉིས་ཀྱི་ཐོག་ལ་བའི་ད་གཞན་ལ་བ་ཅིག་གཞན་དོན་འདྲ་པོ་བྱེད་དགོས་དུས་ག་ལ་དེའི་ཐོག་ལ་འགྲོ་སྟངས་འདྲ་པོ་ད་ག་ཚོད་བྱས་པ་ཡིན། ད་འདིའི་ཐོག་ལ་ད་ག་ཚོད་བྱུང་ན་ཡག་ཐག་ཆོད་རེད་བསམ་པ་དེ་བསམ་བློ་བཏང་ནས་བྱེད་ཀྱི་ཡིན་ན་ཏན་ཏན་ཁེ་བཟང་དང་ཅིག་དོན་དང་ལྡན་པ་འབྲས་བུ་དངོས་གནས་དྲང་གནས་བའི་ཡག་པོ་ཡོང་གི་རེད་བསམ་པ་སྣོད་བཅུད་གཉིས་ཆ་ཐོག་ནས་དེ་འདྲས་མ་གཏོགས་པའི་ག་རེ་བྱས་འདུག་ཁྱོད་རྣམ་པས་འོ་ད། རྐྱང་ལ་ཞོན་རྒྱུ་ཉིན་གཅིག་དང་རྐྱང་ཆུ་གཏོང་རྒྱུ་ཉིན་གཅིག་ཡིན་བསམ་པ་རེད་བ། ད་དེ་རིང་ངས་ག་ཚོད་ཞུ་ཐུབ་ན་ཁེ་བཟང་ཡིན་བསམ་པའི་བསམ་བློ་འདྲ་པོ་བཏང་ན་ལས་རྒྱུ་འབྲས་འགྲོ་གི་མ་རེད། ཧ་གོ་སོང་། འོ་དེ་ཚོ་སེམས་ལ་བཞག་འོ་དེ་ཚོ་སེམས་ལ་བཞག་རྒྱུན་དུ་བའི་དཀོན་མཆོག་ལ་གསོལ་བ་སྨོན་ལམ་ཡག་པོ་བཏབ། འོ་ད་ལས་རྒྱུ་འབྲས་ཟེར་མཁན་དེ་ལ་ངས་གོང་དུ་བཤད་པ་དེ་ལས་རྒྱུ་འབྲས་རེད་བ། ལས་རྒྱུ་འབྲས་རེད། དེ་འདྲ་ཡིན་ཙང་དེ་ཚོ་བ་བསམ་བློ་ཡག་པོ་བཏང་། ཨ་ནི་ནང་དུ་ཅིག་ཕ་མ་ལ་བ་གུས་ཞབས་ཡག་པོ་བྱེད། ནང་མི་ཁྱིམ་མཚེས་ལ་བ་བློ་མཐུན་དམ་གཙང་ཡག་པོ་བྱེད། ཕ་མ་སེམས་ཅན་ཐམས་ཅད་གཅིག་ཡིན་བསམ་པ་རེད། འོ་དེ་ཚོ་བ་ཡག་པོ་བྱེད། དུད་འགྲོ་རྐང་བཞི་རྐང་གཉིས་ད་དེ་མ་ག་རེ་ཡིན་ན་ཅིག་ག་རེ་ཟེར་ད། ཅིག་མི་དང་མི་མིན་ག་འདྲ་ཅིག་ཡིན་དུ་གྱུར་ན་དེ་ཚོའི་ཐོག་ལ་ཡིན་དུ་གྱུར་ན་བ་གནོད་འཚེ་འདྲ་པོ་དེ་ཚོ་སྤང་རེད་བ། ང་རང་ཚོ་ཁ་ནས་བས་ཞི་བདེ་དང་ཞི་བདེ་ཟེར་ག་ཞི་བདེ་དང་ཞི་བདེ་ཟེར་ག་བྱས། ཨ་ནི་རང་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་ཐུབ་ཚོད་དང་དབང་ཡོད་འདྲ་པོ་ཁོ་རེ་ཁེངས་དེ་ནི་གཞན་ལ་ཞི་བདེ་ཡོང་ཡ་ཡོད་མ་རེད། རེད་བ། དེ་འདྲ་རེད། དེ་འདྲ་ཡིན་དུས་ན་ཞི་བདེ་དགོས་ཀྱི་འདུག་ན་སེམས་བཟང་པོ་བྱེད། གཞན་ལ་ཕན་སེམས་བྱེད། གཞན་ལ་གནོད་མ་སྐྱེལ། གཞན་ལ་ཕྲག་དོག་མ་བྱེད། གཞན་ལ་འགྲན་སེམས་མ་བྱེད། གཞན་ལ་སྙིང་བརྩེ་བ། གཞན་ལ་བྱམས་པ་དང་། གཞན་ལ་བའི་གདུག་རྩུབ་ཀྱི་དེ་བའི་ཅིག་ག་སོགས་དྲག་གནོན་ལ་སོགས་པ་དེ་འདྲས་མ་བྱས་པ་བྱས་ནས་གཞན་ལ་ཕན་སེམས་གཙོ་བོ་འདྲ་པོ་བྱེད་ཤོག་ད་ཨ་ནི་ཁོ་མི་བསླུ་བ་དཀོན་མཆོག་ཡིན་ད་དེའི་བཀའ་དྲིན་ལ་བརྟེན་ནས་ཨོ་ཞི་བདེ་ཟེར་མཁན་དེ་ཡོང་གི་རེད་བ། དེ་རེད། ཨོ་ཐུགས་སུ་རེད། རང་གི་བའི་སེམས་ཞི་བ་དང་དོན་ཞི་བ་བྱས་སོང་ན་དངོས་གནས་འབྲས་བུ་དེ་ལ་བདེ་བ་ཏན་ཏན་ཡོང་གི་རེད་བསམ་པ། ཨོ་དེ་ཞི་བདེ་དེ་རེད། ཞི་བདེ་ངོ་བོ་ལྟེ་བ་དེ་རེད། ཧ་གོ་སོང་ང་། དེ་འདྲ་ཡིན་དུས་ག་དེ་ཚོ་བ་བསམ་བློ་ཡག་པོ་བཏང་། ཨ་ནི་གཞན་ལ་བ་རྒྱ་ཆེ་ས་ཅིག་གི་འཛམ་གླིང་དང་ཅིག་ཞི་བདེ་མ་བྱུང་ན་ཡང་རང་དང་རང་གི་ཁྱིམ་ཚང་དེ་ནང་ལ་ཞི་བདེ་ཡོང་བ་ཞིག་བྱེད་ཤོག་རེད་བ། དེ་ནས་བ་སོ་སོའི་ཡུལ་མི་ཁྱིམ་མཚེས། ཨ་ནི་ད་ག་ནང་བཞིན་དུ་ནི་གངས་ཅན་སྤྱིའི་སྤྱི་ཚོགས། ཨོ་དེ་རེད་ནི། ཨ་ནི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཞི་བདེ་བསམ་བློ་འདྲ་པོ་ཡོད་ན་ཡག་པོ་རེད་བསམ་ད་འདུག་ཧ་གོ་སོང་། ཨོ་དེ་ཚོ་ལ་དངོས་གནས་དྲང་གནས་པ་ཁ་ནས་བཤད་པ་དང་ལག་ལེན་ལ་བསྟར་ཡ་དང་བསམ་བློ་གཏོང་ཡ་དང་ག་ག་ཕྱོགས་མཐུན་པ་བྱུང་ན་ཡག་པོ་ཡོད་རེད་བསམ་ད་འདུག་རེད་བ། དེ་འདྲ་རེད། དེ་འདྲ་རེད། དེ་ཚོ་ཡིན་དུས་ག་དུས་ག་ངས་བཤད་པ་དེ། མ་འོས་མ་འཚམས་པ་གང་ཡང་མ་རེད། ང་ཆོས་དང་མཐུན་པ་ཅིག་གི་དེ་འདྲ་མིང་ཅིག་ཁྱེར་ནས་ཆོས་སྐྱོང་བྱས་པ་རེད། ཁྱེད་རང་ཚོ་ཡང་པའི་ཆོས་ལ་མོས་པ་ཡོད་པའི་ཅིག་ག་རེ་ཟེར་ད། ཆོས་ལྡན་བོད་མི་དེའི་ནང་ནས་པའི་ཆོས་སྐྱོང་གི་སྲུང་མ་འདི་དང་འབྲེལ་བ་ཡོད་པའི་དེ་འདྲ་པའི་ལྷ་མི་ཅིག་ཡིན་ད། ང་ཚོ་ཚང་མ་ཆོས་ཀྱི་འཆད་ཉན་བྱེད་པ་ཆོས་ཀྱི་བགྲོ་གླེང་བྱེད་པ་དེ་འོས་ཤིང་འཚམས་པ་རེད་བ། ངས་བཤད་ཡས་དེ་པ་ཁྱེད་རང་ཚོ་པ་ད་འདིར་ཡོད་པ་ཐམས་ཅད་པའི་ངས་ཅིག་གང་ཟེར་བཙན་པོས་བཀུག་བཞག་པ་འདྲ་བོ་དེ་འདྲས་དང་། མ་འོངས་པའི་དེ་འདྲ་པའི་ཅིག་ག་ཟེར། རྡོ་ཁབ་ལེན་གྱི་དེ་འདྲ་པའི་བཅའ་གཞི་བཟོ་འདྲ་བོ་དེ་འདྲས་ནི་ངས་བཏང་རྒྱུ་མ་བྱུང་། ཁྱེད་རང་ཚོ་དད་གུས་སྤྲོ་གསུམ་ངོས་ནས་དེ་དགའ་བཞིན་སྤྲོ་བཞིན་དུ་ཡོང་བ་ཡིན་དུས་ག་ལ། ཨ་ནི་ངས་བཤད་པ་དེ་ཡང་དགའ་བཞིན་སྤྲོ་བཞིན་ངོས་ནས་ད་རྟག་པ་དེ་འདྲས་ཡོང་ཡ་མེད་པ་ཁྱེད་རང་ཚོ་ཤེས་ཤེས་པ་རེད་བ། ཤེས་ཤེས་པ་རེད། དེ་འདྲས་ཡིན་དུས་ག་འདི་ཚོ་པའི་ལོ་ཁམས་འདི་འདྲས་ཅིག་དང་། སྔོན་དུས་ཅིག་གི་དུས་རབས་འདི་འདྲས་ཅིག་གི་ཁ་ཐུག་ལ། འོ་དེ་ནི་བའི་ལྷ་འདི་ཞེས་བྱ་བ། སྐུ་རྟེན་འདི་ཞེས་བྱ་བ། བཀའ་སློབ་འདི་ཞེས་བྱ་བ། ཨ་ནི་ང་ཚོ་ལྷ་མི་ཡིན་དུ་གྱུར་ན་བའི་མི་འདི་ཞེས་བྱ་བ། འོ་དུས་འདི་ཞེས་བྱ་བ། ཅིག་ལྷ་ཁང་ཡིན་ན་འདི་ཞེས་བྱ་བ། ཆོས་སྡེ་ཡིན་ན་འདི་ཞེས་བྱ་བའི་དུས་ལ་འདི་དང་འདི་ཡིན་བྱས་པ་ཡིན་བསམ་པ་རེད་བ། དེ་འདྲས་པའི་སེམས་ལ་བཞག་རྒྱུ་ཡོད་པ་འདྲ་བོ་ཅིག་དང་། གཞན་ལ་ཁྱབ་སྤེལ་མ་ཐུབ་ན་རང་གི་ཀུན་སློང་ངོས་ནས་པའི་ཀུན་སློང་བཟང་པོ་ཅིག་གི་ཐོག་ནས་བསམ་བློ་འདྲ་བོ་བཏང་གི་ཡིན་ན་ཡག་པོ་ཡོང་གི་རེད་བསམ་པ་འདུག་དེ་ཚོ་ཁྱེད་རང་ཚོ་མདུན་དང་དེ་འདྲ་བའི་གཡོ་སྒྱུའི་བསྲེ་ལྷད་མེད་པ་ཅིག་ཡིན་པ་ནི་ད་བླ་མ་རྡོ་རྗེ་འཆང་གོང་མ་གི་དེ་ནི་པའི་ཅིག་ག་ཚོད་ཕྱག་རྗེས་བཟང་པོ་བྱས་རྗེས་ད་ལྟ་དེ་ནི་འགྱུར་བ་མེད་པའི་ཅིག་ནི་པའི་སྲུང་མ་དང་འགྱུར་བ་མེད་པའི་སྐུ་རྟེན་ད་ག་རང་ཡིན་དུས་ག་ལ། དེ་ཡང་དེ་ཚོ་ལ་པའི་ཐེ་ཚོམ་དང་ཡིད་གཉིས་ཅིག་ག་ཚོད་ཡིད་གཉིས་འདྲ་པོ་དེ་འདྲས་བྱས་ཡང་ཡིད་ཆེས་མེད་པའི་བཟོ་འདྲ་པོ་དེ་འདྲས་ཡིན་སོང་ན། ཨ་ནི་ སྔོན་དུ་དེ་ནི་པའི་མཚན་འཛིན་འདྲ་བོ་གནང་མཁན་གྱི་སྐྱེས་བུ་དམ་པ་དེ་ཚོ་ལ་ཡིད་ཆེས་བརླག་བསྡད་པའི་བཟོ་འདྲ་བོ་ཆགས་ཀྱི་རེད། དེ་འདྲའི་གཏུག་གཏུག་གཏུག་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཕར་ཡིད་ཆེས་མེད་བསྡད་པའི་བཟོ་འདྲ། དེ་འདྲ་བྱས་དུས་ག་ལ་དེ་རྩ་ནས་འགྲིག་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ག་ལ་འགའ་ཞིག་གིས་པའི་ཆོས་བྱས་ནས་མ་འགྲིག་བསྡད་པའི་བཟོ་འདྲ། ཆོས་བྱེད་མཁན་གྱིས་མ་འགྲིག་བསྡད་པའི་བཟོ་འདྲ་བོ་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ཆོས་བྱེད་མཁན་གྱིས་མ་འགྲིག་པ་ཡིན་ཤས་ཆེ། མ་གཏོགས་ཆོས་བྱེད་མཁན་གྱིས་མ་འགྲིག་པ་ཡིན་ཤས་ཆེ། གྲྭ་པས་མ་འགྲིག་པ་ཡིན་གྱི་རེད། ཁྱིམ་པས་མ་འགྲིག་པ་ཡིན་གྱི་རེད་མ་གཏོགས་དེ་ཡང་ནི་ཆོས་ཀྱིས་མ་འགྲིག་པ་ཞིག་རྩ་ནས་ཡིན་གྱི་མ་རེད་བསམ་པ་དེ་འདྲ་ཡིན་དུས་ག་ལ་དེ་ཚོ་པའི་ཕལ་ཆེར་ཅིག་ཆོས་ཟེར་མཁན་དེ་བྱས་ན་ཨ་ནི་པའི་ཅིག་གྲ་མ་འགྲིག་འདྲ་བོ་ཡོང་གི་ཡོད་བཟོ་འདྲ། མི་མཐུན་པ་འདྲ་བོ་དེ་འདྲ་ཡོང་གི་ཡོད་དེ་བཟོ་འདྲ་དེ་འདྲ་འགའ་ཞིག་གིས་བཤད་དགོས། དེ་འདྲ་ཡིན་ན་ཨ་ནི་ད་ང་རང་ཚོའི་ཆོས་སྐྱོང་བའི་དེ་ནི་པའི་སྲུང་མ། ཆོས་སྐྱོང་བའི་རྒྱལ་པོ། དེ་ནི་བོད་གངས་ཅན་པའི་དེ་ནི་ཆོས་ཀྱི་རྒྱལ་པོ་དེ་ནི་པའི་འཕགས་པ་སྤྱན་རས་གཟིགས་སྡོམ་བརྩོན་མིའི་རྣམ་པར་རོལ་པ་འདི་ཡང་དེ་ནི་པའི་ང་རང་དེ་ནི་པའི་དངོས་གནས་རིན་ཐང་བྲལ་བའི་དེ་ནི་ཡིད་བཞིན་གྱི་ནོར་བུ་འབུམ་ལྡན་ལས་ལྷག་པ་རེད་པ། ཚང་མས་གསོལ་བ་སྨོན་ལམ་བཏབ་ནས་ཡིད་བཞིན་ནོར་བུ་དང་ཡིད་བཞིན་ནོར་བུ་ཟེར་ནས་རྩེ་གཅིག་ཏུ་གསོལ་བ་སྨོན་ལམ་བཏབ་དགོས། འདི་ཆོས་ཀྱི་ཚིག་གི་ཆ་ནས་བཤད་དགོས་པ་རེད། ཆོས་ཀྱི་གཟེངས་བསྟོད་ཀྱི་ཆ་ནས་བཤད་དགོས་པ་རེད། ཆོས་ཀྱི་དེ་ནི་པའི་རླབས་ཆེན་གྱི་ཆེ་བའི་ཆ་ནས་འདུག་སེ་པ་བསྔགས་བརྗོད་འདྲ་བོ་ཞུ་གི་ཡོད་པ་ཡིན་དུས་ག་ལ་དེ་ལ་ཡིད་ཆེས་དང་མོས་པ་དང་ཁ་ནས་བཤད་ཡས་དེ་དོན་ལ་སེམས་ལ་ཡོད་ན་ཆོས་ལ་དེ་ནི་པའི་དད་ལོག་བྱེད་ཤེས་ཡས་ཡོད་མ་ཧ་གོ་སོང་ང་། དེ་འདྲ་ཡིན་དུས་ག་ཁོང་གི་གཙོ་བོ་དེ་ཅིག་ཆོས་ལྡན་གྱི་རྒྱལ་ཁབ་འདི་ད་གང་ལྟར་པའི་ག་རེ་ཟེར་རེད། ཕྱིའི་དེ་ནི་པའི་ཅིག་ག་རེ་ཟེར་ཆ་ཚུལ་འདྲ་མ་འདྲ་རུ་ག་རེ་བསྟན་གྱི་ཡོད་རུང་མེད་རུང་ནང་པའི་བྱང་ཆུབ་ཀྱི་སེམས་དང་ལྡན་པར་ཅིག་དང་གཞན་ཕན་གཙོ་བཟུང་འདྲ་བོ་བྱེད་མཁན་ཅིག་བྱུང་ན་ཅི་མ་རུང་སྙམ་པ་འདྲ་བོ་དགོངས་ནས་བྱས། ག་དུས་ཡིན་ན་པའི་ཆོས་ཀྱི་ལེགས་བཤད་འདྲ་བོ་གནང་ནས་གཞན་ཕན་གཙོ་བཟུང་འདྲ་བོ་གསུང་གི་ཡོད་རེད་བ། ཨ་ནི་རང་རང་སོ་སོ་ཡིན་ནའི་པའི་ཅིག་རབ་ཏུ་བྱུང་བ་ཡིན་ན་སོ་སོ་ཐར་པའི་སྡོམ་པ། ཨ་ནི་ཁྱིམ་པ་ཅིག་སྐྱ་སེར་ཕོ་མོ་སུ་འདྲ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་གསང་སྔགས་ཀྱི་སྡོམ་པ་ལ་སོགས་པ་དེ་འདྲའི་པའི་དབང་ཞུ་ཡ་འདྲ་བོ་ལུང་ཞུ་ཡ་འདྲ་བོ་ཁྲིད་ཞུ་ཡ་འདྲ་བོ་དེ་འདྲའི་པ་ཚང་མ་ཞིག་ཞིག་འདྲ་བོ་འགྲོ་གི་ཡོད་རེད་བ། བྱས་ཙང་དབང་དུས་སུ་ཁས་བླངས་པའི་དམ་ཚིག་དང་སྡོམ་པ་ཟེར་མཁན་དེ་པ་ཚུལ་བཞིན་དུ་བསྲུངས་ན་ཡག་པོ་ཡོང་གི་རེད་བ། དེ་འདྲ་ཡིན་ན་ཁོ་སྐད་ཅིག་གཅིག་གིས་བྱེ་བྲག་སྐད་ཅིག་གཅིག་གིས་ཐུགས་བསམ་བྱས་པས་དངོས་གནས་པའི་མྱུར་རྟགས་འདྲ་བོ་དེ་པས་ཡག་པོ་ཡོད་རེད། དེ་འདྲ་ཡིན་དུས་ཀ་དབང་ཞུས་ཞུས་ཞུས་ནས་དམ་ཚིག་འདྲ་བོ་རྩ་ནས་མ་བསྲུངས་ན་ཕན་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཀ་དེ་ཚོ་པས་སེམས་ལ་བཞག་ནས་ཨོ་དེ་འདྲ་པས་རྡོ་རྗེ་འཇིགས་བྱེད་ཀྱི་དབང་ཞུས་དུས་ཁྱོན་ནས་དེ་འདྲ་པས་དེ་མ་བདག་བསྐྱེད་འདོན་དགོས་ཡ་འདྲ་བོ་དེ་འདྲ་དང་དེ་ནི་མདོར་ན་ཡི་དམ་གྱི་རྩ་སྔགས་འདོན་དགོས་ཡ་འདྲ་བོ་དེ་ག་ནང་བཞིན་རྡོ་རྗེ་རྣལ་འབྱོར་མ་དེ་ནི་པས་ཨོ་གཟུངས་སྔགས་དེ་ནི་ཨོཾ་སུ་མ་ལ་སོགས་པ་འདོན་དགོས། དེ་ག་ནང་བཞིན་དུས་ཀྱི་འཁོར་ལོ་དེ་ནི་པས་དབང་ཅིག་ཞུས་ནས་དེ་ནི་པས་དེ་ནི་ག་ཚོད་ཅིག་ཡབ་དང་ཡུམ་གྱི་དེ་ནི་པས་གཟུངས་སྔགས་དང་ཨ་ནི་ད་ག་ནང་བཞིན་དབང་ཅིག་པས་གནང་བ་པོ་གི་དེ་ནི་བླ་མའི་མཚན་སྔགས་ལ་སོགས་པ་དེ་ཚོ་དེ་རྒྱུན་མི་ཆད་པ་དེ་ནི་པས་དབང་དུས་སུ་དེ་ནི་པས་དེ་སྟོན་རྒྱུ་ཁས་ལེན་དམ་བཅའ་བྱས་པ་ཡིན་དུས་ཀ་དེ་སྟོན་གྱི་ཡོད་ན་དབང་དེ་རྣམ་པར་དག་པ་ཞུས་པ་རེད། ཐོབ་པ་རེད། འོ་དེ་དེ་ནི་པས་སྟོན་གྱི་མེད་ན་དབང་དེ་མགོ་སྐོར་གྱི་དབང་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་ཀ་བླ་མ་དབུ་སྐོར་ཞུས། ཡི་དམ་དབུ་སྐོར་ཞུས། རྡོ་རྗེ་སྤུན་གྲོགས་མགོ་སྐོར་བཏང་རེད། དེ་འདྲ་ཡིན་དུས་ཀ་དེ་བསམ་བློ་ཡག་པོ་བཏང་ནས་ཧ་གོ་སོང་ང་། དེ་འདྲ་ཡོད་ན་དེ་འབད་ན་འོ་དེ་ནི་པས་དེ་རིང་ཁ་སང་སྐབས་སུ་བབ་པར་བྱས་ནས་གོང་ས་རྒྱལ་བའི་དབང་པོ་དེ་ནི་པས་དུས་ཀྱི་འཁོར་ལོ་དེ་ནི་པས་དང་དེ་ནི་པས་ངོ་བོ་དབྱེར་མེད་ཀྱི་ཐོག་ནས་དེ་ནི་པས་འོ་གནས་ཁྱད་པར་ཅན་དེ་ནི་རྡོ་རྗེ་གདན་དང་དེ་ནི་པས་ཝཱ་ར་ཎ་སི་ལ་སོགས་པ་དེ་ནི་པས་ཆོས་འཁོར་མང་པོ་བསྐོར་ནས་དུས་ཀྱི་འཁོར་ལོ་དེ་ནི་པས་དངོས་གནས་དྲང་གནས་དེ་ནི་པས་དབང་ཆེན་དེ་ནི་པས་བསམ་གྱིས་མི་ཁྱབ་པ་གནང་བྱས་དེ་འདྲ་རེད། དེ་འདྲ་ཡིན་དུས་ཀ་སོ་སོའི་ཡིན་དུ་ཁྱོན་ན་དེ་ནི་པས་དེ་ཚོ་པས་འོ་ག་ཚོད་རེད། ད་རྐང་འགྲོ་བླང་དོར་གང་ཅིའི་ཆ་ནས་པས་འཛེམ་བག་མེད་པ་རེ་བཏང་བྱས་དེ་འདྲ་ཕྱིན་པ་རེད། དེ་འདྲ་ཡིན་དུས་ཀ་དེ་ཆོས་རྣམ་པར་དག་པ་ཅིག་ལ་ཕྱིན་འདུག་ག་མི་འདུག་བསམ་བློ་ཡག་པོ་བཏང་། ཕྱིན་ཡོད་ན་ད་མང་པོ་སྟོན་མ་ཐུབ་དུ་ཁྱོན་ན་དེ་ཚོ་པས་འོ་དེ་ནི་པས་དུས་ཀྱི་འཁོར་ལོའི་རྩ་སྔགས་དང་གོང་ས་རྒྱལ་བའི་དབང་པོའི་མཚན་སྔགས་དང་ཨ་ནི་ཡུམ་གྱི་དེ་ནི་པས་གཟུངས་ལ་སོགས་པ་དེ་ཚོ་རང་གི་ཆག་མེད་རེད། དེ་ནི་ཁས་ལེན་ཚར་རེད། ཁས་ལེན་ཚར་རེད། ཏན་ཏན་ཚར་རེད། ཁས་ལེན་ཚར་འདོན་གྱི་འདུག་ག་མི་འདུག་འདོན་གྱི་ཡོད་ན་དངོས་གནས་ཆོས་རྣམ་པར་དག་པ་ཞུ་བར་ཕྱིན་པ་རེད། ཐོབ་ཡོད་རེད་བ། དེ་འདོན་གྱི་མེད་ན་ཨ་ནི་རྟགས་རེད། བླ་མ་དང་ཡི་དམ་དང་ཚང་མ་དབུ་སྐོར་ཞུས་བཞག་པ་དེ་འདྲ་ཡིན་དུས་འོ་དེ་ཚོ་དཔེ་དེ་དང་འདྲ་བ་དེ་འདྲ་ཡིན་དུས་ག་ཅིག་ཆོས་ཞུ་དུས་ག་འཚང་ཁ་ཞེ་པོ་ཅིག་བརྒྱབ། ཁས་ལེན་དང་དམ་བཅའ་བྱས་བླ་མའི་དམ་ཚིག་སྲུང་དུས་ག་ལ་ཨ་ནི་ག་ག་དེ་སྣང་མེད་འདྲ་བོ་ཁྱོན་ཆོག་ལ་ཕར་ཕྱིན་བཞག་འགྲིག་གི་ཡོད་མ། དེ་འདྲ་ཡིན་དུས་ག་དེ་ཚོ་ཚང་མས་པ་སེམས་ལ་བཞག་ནས་རེད་བ། དེ་ཚོ་དཔེ་ཨོ། ཚོ་མང་པོ་འདོན་དགོས་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་ངས་དེ་ནི་པའི་མིང་པ་འབོད་དགོས་ཟེར་ནས་གསུང་ཡོད་ཀྱི་མ་རེད་བ། སོ་སོ་གི་དེ་བླ་མའི་མཚན་སྔགས་གསུང་དུས་ག་ལ་དེ་ནི་པའི་ཨོ། སོ་གང་ལྟར་རྒྱལ་བའི་དབང་པོ་དེ་ནི་པའི་མཚན་སྔགས་གཅིག་གི་ཨོཾ་ཨ་གུ་རུ་ཝརྞ་སུ་མ་ཏི་ཤྲཱི་ཏཱ་ར་ས་མུ་དྲ་ཤྲཱི་བྷ་དྲ་སརྦ་སིདྡྷི་ཧཱུྃ་གསུང་བ་རེད་བ། དེ་ཡོངས་གྲགས་འདོན་རྒྱུ་ཡོད་རེད་བ། དེ་ཚོ་ཁྱེད་རང་འདོན་དགོས་ཀྱི་རེད། ད་དུས་འཁོར་དབང་ཆེན་ཞུ་མྱོང་མཁན་རེད། དེ་མ་འདོན་ཐབས་མེད་རེད་བ། དེ་ཆོས་རྣམ་པར་དག་པ་ཞུས་བསམ་པ་དང་ཞུས་ཡོད་པ་དང་ཐོབ་བྱུང་བསམ་པ་ཅིག་ཡོད་ན་འོ་དེ་ཚོ་རེད། ད་ད་ག་ནང་བཞིན་ཅིག་པའི་ཡབ་ཀྱི་དེ་ནི་པའི་ཧཱུྃ་ཛྙཱ་མ་ལ་ཝཱ་ར་ཡ་ཟེར་ཡ་རུ་དེ་ནི་ཡུམ་གྱི་དེ་ནི་ཕྲེང་བའི་ཞོ་མ་ད་ཟེར་ཡ་རུ་དེ་ཚོ་དེ་ནི་ཨ་ལི་ད་ག་ནང་བཞིན་དེ་ནི་པའི་སྦྱིན་སོགས་ཕར་ཕྱིན་དྲུག་དང་དེ་ནི་ཐབས་དང་ཤེས་རབ་སྨོན་ལམ་སྟོབས་ཆེ་བའི་དེ་ཚོ་ད་ཨ་ལི་ཨ་ལི་མ་ཤེས་ན་འགྲིག་ཨ། ད་རེད་བ། ཤེས་ན་དེ་ནི་དཱ་ན་ཤཱི་ལ་ཁྱེན་ཏེ་བི་རི་ཡ་པཱ་ར་མི་ཏ་དེ་ནི་པའི་འོ་དུ་ག་དེ་ནི་པ་དེ་ནི་པའི་ཕར་ཚ་དེ་ནི་བ་ལ་ཟེར་ཡ་རུ་དེ་ནི་པའི་པྲ་ཎི་དཱ་ན་ཟེར་མཁན་རུ་འོ་དེ་འདྲ་ཡིན་པས། དེ་ཚོ་ཨུ་པ་དྷྱཱ་ཡ་ཟེར་རུ་དེ་ཚོ་དེ་ནི་ཐབས་དང་ཤེས་རབ་སྨོན་ལམ་སྟོབས་འོ་དུ་ཟེར་བ་རེད། ཨ་ལི་དེ་ཚོ་པའི་དེའི་ནང་ཆ་ཚང་སྨོན་ལམ་ནང་ལ་ཡོད་ཡིན་འདུག་དེ་ཚོ་ཆ་ཚང་མ་ཤེས་དུ་བྱས་ན་ཡང་བླ་མའི་མཚན་སྔགས་དེ་དང་ཡི་དམ་གྱི་ཡབ་ཡུམ་གྱི་དེ་ནི་པའི་གཟུངས་སྔགས་དེ་ད་ཨ་ནི་དེ་མ་ཤེས་ན་ཨ་འགྲོ་སོང་མང་པོ་བཏང་ནས་ག་རེ་བྱེད་དགོས་རེད། རེད་བ། དེ་འདྲ་ཡིན་དུས་ག་དེ་ཚོ་ཚང་མས་བསམ་བློ་བཏང་ནས་པ་ད་ག་ནང་བཞིན་གྱི་ཆོས་ཀྱི་ཐོག་ལ་ཆོས་ཀྱི་ལ་རྫུན་འགྲོ་ས་ཡོད་མ། དམ་པ་ཆོས་ཀྱི་ནང་ལ་རྫུན་མི་འགྲོ་བྱས་པ་ཆོས་ཀྱི་ནང་ལ་རྫུན་འགྲོ་ས་ཡོད་མ། དེ་འདྲ་ཡིན་དུས་དེ་ཚོ་སེམས་ལ་བཞག། ད་ག་དེ་ཆོས་སྐྱོང་སྲུང་མ་ཅིག་ཡིན་དུ་གྱུར་ན་བས་ཆོས་སྐྱོང་སྲུང་མ་ལ་ཁ་བཏགས་དང་ཇ་དང་ཆང་འདྲ་པོ་དེ་འདྲས་ལག་ཐོགས་བསྡད་པའི་བཟོ་འདྲ་པོ་ཅིག་གི་བསམ་བློ་འདྲ་པོ་བཏང་ནས་འོ་དེ་སྤྲད་བཞག་ན་འགྲིག་གི་ཡོད་དེ་བཟོ་འདྲ་པོའི་དོན་དག་གང་ག་འགྲུབ་ཀྱི་ཡོད་དེ་བཟོ་དེ་མ་རེད། དམ་ཚིག་གལ་ཆེ་གི། དམ་ཚིག་གལ་ཆེ་གི། དེ་འདྲ་ཡིན་དུས་ག་དེ་ཚོ་བསམ་བློ་ཡག་པོ་བཏང་ནས་རྒྱུན་དུ་དམ་ཚིག་དེ་ཚོ་ཡག་པོ་སྲུང་། ཨ་ནི་ཅིག་རྒྱུན་དུ་དམ་ཚིག་འདྲ་པོ་ཡག་པོ་སྲུང་ཡོད་ན་ཨ་ནི་ཁོ་འབོད་པའི་ཚེ་ན་ཟེར་རོ། དེ་གཡབ་པའི་ཚེ་ན་ཟེར་རོ། བསྐུལ་བའི་ཚེ་ན་ཟེར་རོ། དེ་ནས་ཡོད་བཤད་ཡས་ཀྱི་མང་པོ་ཡོད་རེད། དེ་བཤད་ཆོག་རེད། རེད་བ། བཤད་ཡས་དེ་བག་ཆགས་ཚང་མ་ཅིག་མ་བྱས་ན་ཨོ་དེ་འདྲའི་ཡུལ་ཤི་ཏོ་ཧམ་པ་ཚ་མདོག་ཁ་པོ་དེ་འདྲའི་བཤད་ན་ཁོ་རང་ལ་ཆད་པ་ཚུར་ཕོག་གི་རེད་མ་གཏོགས་དེ་འཕྲིན་ལས་ཡོང་ཡས་ཡོད་མ་རེད། དེ་འདྲ་ཡིན་དུས་དེ་ཚོ་སེམས་ལ་བཞག་ཨོ་དེ་ཚོ་བས་ཆོས་སྐྱོང་སྲུང་མ་དེ་ཚོ་བས་བཀའ་དྲིན་ཆེན་པོ་རེད་བསམ་པ་རེད། ཆོས་རྣམ་པར་དག་པ་ཅིག་བྱེད་པ་ལ་ཅིག་བླ་མ་མཚན་ཉིད་དང་ལྡན་པ་བསྟེན་དགོས། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཅིག་བསྟེན་དགོས། དེའི་དྲུང་ནས་དབང་ལུང་མན་ངག་ཞུ་དགོས། དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ཡི་དམ་ཁྱད་པར་ཅན་ལ་བརྟེན་ནས་དེ་ནས་དབང་དང་རྗེས་གནང་དེ་ནས་པའི་ཁྲིད་ལུང་ལ་སོགས་པ་གནང་། ཨ་ནི་རང་གི་ལས་རུང་མཚན་ལྡན་འདྲ་པོ་དེ་འདྲ་སྐྱེས་ནས་ཨོ་ཡི་དམ་འདི་ལ་བརྟེན་ནས་ང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཞིག་སྒྲུབ་དགོས་པ། དེ་འདྲའི་སྒྲུབ་པར་བྱེད་པ་ལ་ཕྱི་ནང་གི་འགལ་རྐྱེན་དེ་ནས་པའི་བར་གཅོད་མི་དང་མི་མིན་ལ་སོགས་པའི་དེ་འདྲའི་བར་གཅོད་མི་ཡོང་བ་ཞིག་ཏུ་ཆོས་སྐྱོང་སྲུང་མ་མཚན་ཉིད་དང་ལྡན་པ་བསྟེན་དགོས་པ། དེ་འདྲ་ཡིན་དུས་ག་ལ་ང་ཚོས་ཅིག་བླ་མ་བསྟེན་དགོས་པའི་རྒྱུ་མཚན་འདི་རེད། ཡི་དམ་བསྟེན་དགོས་པའི་རྒྱུ་མཚན་འདི་རེད། སྲུང་མ་བསྟེན་དགོས་པའི་རྒྱུ་མཚན་འདི་རེད་བསམ་པ་རེད། དེ་འདྲའི་ཆོས་བྱེད་པ་ལ། རང་གི་མཐུན་རྐྱེན་མང་པོ་ཚང་བ་རེད། མཐུན་རྐྱེན་དེ་ཚོ་ཐམས་ཅད་ཕ་མ་སེམས་ཅན་ལ་བརྟེན་ནས་མ་ཡོང་བ་ཞིག་དངོས་གནས་གཅིག་ཀྱང་ཡོད་པ་མ་རེད། དེ་འདྲ་ཡིན་དུས་ག་ལ་དེ་ཚོ་པས་ཞིང་ཅིག་བཏབ་ན་རེད། ཚོང་ཅིག་བརྒྱབ་ན་རེད། དེ་ནི་ད་ག་ནང་བཞིན་གྱི་དེ་ནི་པས་རང་གི་ཅིག་ག་རེ་ཟེར་བཟའ་བཏུང་ལ་སོགས་པའི་དེ་འདྲའི་གི་དེ་ནི་པས་ཚོང་ཁང་འདྲ་པོ་ཟིན་དུ་གྱུར་ན་དེ་ཚོ་ཐམས་ཅད་སེམས་ཅན་གྱི་དེ་ནི་པས་ཐུགས་རྗེ་དང་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་དེ་ཚོ་གང་ག་ངས་པད་ཤག་སྤྲད་པ་ཡིན་བསམ་པ་རེད། བཤད་ཀྱིན་ད་ནི་དེ་པས་ནོར་འཁྲུལ་རེད། ཨ་གོ་སོང་། དེ་འདྲ་ཡིན་དུས་ག་དེ་ཚོ་པས་སེམས་ཅན་གྱི་བཀའ་དྲིན་དང་སེམས་ཅན་གྱི་འབད་རྩོལ་བརྟེན་ནས་བྱུང་བ་ཡིན་དུས་ག་དེ་འདྲའི་སེམས་ཅན་དེ་ཚོ་བཀའ་དྲིན་ཆེན་པོ་རེད་ཨ་བསམ་པ་རེད། དངོས་གནས་དྲང་གནས་སེམས་ཅན་དེ་ཚོ་བཀའ་དྲིན་ཆེན་པོ་རེད་བསམ། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་གསུང་ཡང་གསུང་དུ་ལ་ཡིན་ཡང་རེད་ཨ་བསམ་པ་རེད། ཨ་ནི་ང་རང་ཚོ་ཁ་འདོན་བྱེད་དུས་ག་ལ་བས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་བདག་གིས་སྦྱིན་སོགས་བགྱིས་པ་དང་། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་བཤད་དགོས་པ་རེད། དེ་བས་མིག་འུར་ཟིང་ཟིང་བྱས་ནས་བཤད། དོན་དམ་པའི་ལག་ལེན་བསྟར་དུས་ག་ལ་འགྲོ་བ་སེམས་ཅན་ཐམས་ཅད་ཕར་བཞག་ནས་དངོས་གནས་རང་གི་མདུན་ལ་ཡོད་པའི་ཕ་མ་དེ་ཡང་དྲན་འགྲོ་ཡོད་མེད་ཧ་མ་གོ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ག་དེ་ཚོ་བས་བསམ་བློ་ཡག་པོ་བཏང་ནས། འོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་བདག་ནི་སྐྱབས་སུ་མཆི་ཟེར་ག་སྐྱབས་འགྲོ་ཞིག་བདག་གིས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ད་རང་གི་དམིགས་ཡུལ་གྱི་སེམས་བསྐྱེད་དེ་བྱས། འོ་དེ་ཚོ་བས་བསམ་བློ་ཡག་པོ་བཏང་ནས་གཞན་དག་ཧ་མ་གོ་ན་ནང་པ་སངས་རྒྱས་པ་ཡིན་དུས་སྐྱབས་འགྲོ་དེ་ཚོ་ཡག་པོ་ཞིག་བཏོན་བྱས། འོ་དེ་འདྲའི་བྱེད་ཤོག་དང་རེད་བ། འོ་ད། ཁྱེད་རང་ཚོའི་འཚོ་བ་དང་ཁ་བཏགས་དང་ཇ་དང་ཆང་དང་དེ་ནི་ཚང་མ་བས་ཞེ་དྲག་བས་ཕུལ་བའི་ཕན་ཡོན་ཆེན་པོ་རེད། འདུག་ཟེར་རེད། རེད་དེ་ཡིན་ནའི་གཙོ་ཆེ་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པ་བྱ་བ་ག་རེ་གསུང་བ་དེ་བས་འགག་མེད་དུ་བསྒྲུབས་ནས་དད་པ་ཐེམ་ཐེམ་པ་མ་སོང་བ་བྱས། དེ་བས་ཁྱེད་རང་ཚོ་ཚ་བ་ཆེ་བཞིན་དུ་ཉལ། ཐེམ་པ་དེ་མར་བརྒལ་ཚར་ར་ད་ཨ་ནི་ད་ག་ཟེ་རང་གི་ཁྱིམ་ཚང་གི་ཡང་བསམ་བློ་ཞིག་འཁོར། ཨ་ནི་དེའི་ཉེ་འཁོར་ལ་བལྟས་ནས་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་འདུག་བསམ་ད་དེ་ཕྱིར་མགོ་འཁོར་དེ་ན་འགྲིག་གི་ཡོད་མ་རེད། དད་པ་ཐེམ་ཐེམ་མ་རེད། ཐེམ་པ་བརྒལ་ནས་དད་པ་དེ་ཕར་ཡར་བསྡད་པའི་བཟོ་འདྲ་མ་ཡིན་པ། དེ་ཚོ་དེ་ནི་བས་དང་བའི་དད་པ། མངོན་འདོད་ཀྱི་དད་པ། ཕྱིར་མི་ལྡོག་པའི་དད་པ། འོ་དེ་འདྲ་གསུངས་པ་དེ་འདྲ་ཡིན་འདུག་པ། དད་པ་དེ་ཚོ་ཡག་པོ་བྱེད་རེད་བ། ཨ་མས་རྟག་པར་བཤད་ཀྱི་ཡོད་པ་དེ་འདྲ་ཡིན་འདུག་པ། དགེ་བའི་བཤེས་གཉེན་ཆེན་པོ་པོ་ཏོ་བ་གིས་དེ་ནི་བས་ཐག་རིང་གི་སྒྲུབ་པ་དང་དེ་ནི་བས་དྲིན་ཅན་གྱི་ཕ་མ་ཉམ་ཐག་གི་དེ་ནི་བས་སེམས་ཅན་དེ་ཚོར་དེ་ནི་བས་རོགས་རམ་བྱེད་ཡས་དེ་ཕན་ཡོན་ཆེ་ཤོས་ཡིན་གསུངས་པ་དེ་འདྲ་ཡིན་དུས་ག་དེ་ཚོ་རྒྱུན་དུ་བསམ་བློ་རེ་བ་བཏང་ནས། འོ། ཅིག་ཉམ་ཐག་པ་གི་དེ་ནི་བས་ད་ནད་པ་དང་ཨ་ནི་ཡང་འཚོ་བའི་ཉམ་ཐག་པ། གཞན་ཡང་དེ་ནི་བས་ཏིལ་མར་པ་ལ་སོགས་པའི་དེ་འདྲ་གི་ད་སྡུག་བསྔལ་གྱི་ཉམ་ཐག་པ་འདྲ་བ་དེ་འདྲ་མང་པོ་ཡོད། དེ་འདྲ་ལ་རོགས་རམ་བྱེད་ཡས། ཨ་ནི་ཡུལ་ཅིག་བས་སྐད་བརྡ་ཅིག་གང་ཡང་མི་ཤེས་མཁན་དེ་ནི་ཡུལ་ལུང་རྩ་བ་ཉིད་ནས་རྒྱུས་མེད་མཁན་གྱི་དེ་ནི་བས་ཐག་རིང་ནས་ཡོང་བའི་འགྲུལ་པ་འདྲ་བོ་དེ་འདྲའི་གི་དེ་ནི་རིགས་ལ་དེ་ནི་བས་འགྲོ་ས་ཆ་ས་དང་བསྡད་ས་དང་གནས་མལ་ལ་སོགས་གང་གའི་དམིགས་ཡུལ་མེད་མཁན་འདྲ་བོ་དེ་འདྲའི་ལ་རོགས་རམ་འདྲ་བོ་བྱེད་ཡས་དང་། ཨ་ནི་ད་ག་ནང་གི་དྲིན་ཅན་ཕ་མ་འདི་ནི་བས་ཞབས་ཕྱི་ཞུ་ཡས་འདྲ་བོ་ད་དེ་གསུམ་ལས་ཕན་ཡོན་ཆེ་ཞིག་མེད་གསུངས་པ་ཡིན་དུས་ག་ལ་དེ་དངོས་གནས་དྲང་གནས་ཡིན་གྱི་རེད་བསམ་པ་རེད། འོ་དེ་འདྲ་ཞིག་ཐུགས་རེ་བཞག་འོ་དེ་འདྲ་བཞག་གི་ཡིན་ན་ནི་ང་ཚོ་དངོས་གནས་དྲང་གནས་དེ་རིང་། འོ་དེ་ནི་བས་བཤད་ཉན་བྱས་པ་དེ་ཡང་ཕན་ཐོགས་ཆེན་པོ་ཅིག་བྱུང་བ་རེད། ཁྱེད་རང་ཚོ་ཕུལ་བ་དེ་ཡང་ཕན་ཡོན་ཅིག་ཆེན་པོ་བྱུང་བ་རེད། ངས་བཞེས་པ་དེ་ཡང་ཕན་ཡོན་བྱུང་བ་རེད། དེ་མེད་ན་ང་རང་ཚང་མ་དང་སྡིག་པ་རེད། ཧ་གོ་སོང་། འོ་དེ་ཚོ་སེམས་ལ་བཞག་འོ་དེ་ཚོ་སེམས་ལ་བཞག་འོ་ནི་ག་དུས་ཡིན་དུ་ཁྱོད་ན་ཕྱོགས་གཅིག་ནས་བས་ཡ།